སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག། Lamas and all the Dharma brothers and sisters, all the sponsors, volunteers, Tashi Delek. On behalf of Khenpo Gongpe, on behalf of all the board members of the Minnesota Sakya Center, we'd like to welcome Holiness for coming to Minnesota. Last time he was here was 2019. So it's been 6 years. We're very grateful for Holiness the 43rd Sakya Trizin to come to Minnesota in his busy schedules and to bestow this very special one-day major empowerment of the Avalokiteshvara. So today we are going to have two mandala offering. The first request mandala offering during the empowerment will be offered by Khenpo Gongpe, and the second empowerment towards the end is appreciation empowerment will be offered by the sponsors. And after the conclusion of the empowerment, everyone will have opportunity to come up and to make a kata offering. Thank all of you for taking this opportunity to come to these teachings. Thank you very much. བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ཧེ་རུ་ཀ་ལ་ཕྱག་འཚལ་ལོ། མུ་ཤྲི་བཛྲ་ཧེ་རུ་ཀ་ས་མ་ཡ་མ་ནུ་པཱ་ལ་ཡ་ཧེ་རུ་ཀ་དེ་ནུ་པ་ཏི་ཏྲ་དྲི་ཏྲོ་མི་བྷ་ཝ་སུ་བྷོ་ག་ཡོ་མི་བྷ་ཨ་ནུ་རཀྟོ་མི་བྷ་ཝ་སུ་བྷོ་ག་ཡོ་མི་བྷ་ཝ་སརྦ་སིདྡྷི་མི་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲི་ཡ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་མུཉྩ་པ་ཙི་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱོྃ་བེ། མུ་ཤྲི་བཛྲ་ཧེ་རུ་ཀ་ས་མ་ཡ་མ་ནུ་པཱ་ལ་ཡ་ཧེ་རུ་ཀ་དེ་ནུ་པ་ཏི་ཏྲ་དྲི་ཏྲོ་མི་བྷ་སུ་བྷོ་ག་ཡོ་མི་བྷ་ཝ་ཨ་ནུ་རཀྟོ་མི་བྷ་ཝ་སུ་བྷོ་ག་ཡོ་མི་བྷ་ཝ་སརྦ་སིདྡྷི་མི་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲི་ཡ་གུ་རུ་ཧཱུྃ་ཧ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 ོ། བྷ་ག་བཛྲ་ཧེ་རུ་ཀ་མ་མེ་མུཉྩ་ཧེ་རུ་ཀོ་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱོྃ་བེ། མུ་ཤྲི་བཛྲ་ཧེ་རུ་ཀ་ས་མ་ཡ་མ་ནུ་པཱ་ལ་ཡ་ཧེ་རུ་ཀ་དེ་ནུ་པ་ཏི་ཏྲ་དྲི་ཏྲོ་མི་བྷ་ཝ་ཨ་ནུ་རཀྟོ་མི་བྷ་ཝ་སུ་བྷོ་ག་ཡོ་མི་བྷ་ཝ་སརྦ་སིདྡྷི་མི་བྷ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཙིཏྟམ་ཤྲི་ཡ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་མ་མེ་མུཉྩ་པ་ཙི་བྷ་ཝ་མ་ས་མ་ཡ་སཱ་དྷུ་ཨཱོྃ་བེ། དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་གཞོན་ནུ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེ་རིང་འདི་སྤྱན་རས་གཟིགས་ཀྱི་དབང་ཆེན་ཅིག་མར་ཕུལ་གྱི་ཡོད། དེ་ནི་སྤྱིར་བཏང་ད་ཁྱེད་རྣམ་པ་མང་ཆེ་གིས་དབང་མང་པོ་གསན་ཡོད་ཀྱི་རེད། དེ་ནི་སྤྱན་རས་གཟིགས་དེ་སྤྱིར་བཏང་ང་རང་ཚོ་གི་སྤྱིར་བཏང་ད་ལྷ་མང་དྲགས་མང་པོ་སྤྱན་རས་གཟིགས་འཇམ་པའི་དབྱངས་ད་ག་ཞུ་དགོས་རེད། ལྷ་དྲག་པོ་ཞི་བ་འདྲ་མི་འདྲ་མང་པོ་ཡོད་རེད། འདི་ནང་ནས་ད་སྤྱན་རས་གཟིགས་དེ་ད་ང་རང་ཚོ་དམིགས་བསལ་གྱི་ཡང་བོད་ཀྱི་ག་ཞུ་དགོས་རེད། ད་སྐལ་བ་དང་ལྡན་པའི་ལྷ་ཅིག་ཡིན་པ་རེད། གང་ཡིན་ཞུས་པ་ཡིན་ན་ད་བོད་ལ་ཡང་ཁོང་ཚོ་ལོ་ཞུ་ག་རེ་ཞུ་དགོས་རེད། ལབ་སྟངས་འདྲ་བོ་བྱས་པ་ཡིན་ན་སྤུ་གུ་དེ་ཚོ་ཆུང་ཆུང་སྒང་ནས་ག་ཞུ་དགོས་རེད། མ་ཎི་དེ་ཚོ་བསླབ་མ་དགོས་པ་ལ་རང་བཞིན་གྱིས་ཤེས་ཐུབ་པ་ཅིག་དང་། འདི་འདྲའི་གི་ཅིག་ག་རེ་རེད། དེ་ག་ཙམ་མ་ཡིན་པའི་ང་ཚོ་གི་བླ་མ་གོང་མ་རྣམ་པ་གི་དེ་ནི་ཅིག་གི་འབྲེལ་བ་ཡོད་པ། དམིགས་བསལ་བོད་ལ་བོད་ཀྱི་ད་ག་ཞུ་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཡོད་པའི་དེ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་བཀའ་མང་པོ་གནང་ཡོད་རེད། དེ་ཡིན་ཙང་ང་རང་ཚོ་གི་ཉམས་ལེན་བྱེད་ཡ་དེ་མང་ནམ་རྒྱུན་དུ་རེད། ད་ང་རང་ཚོ་གི་མང་ཆེ་གི་འདོན་ཡ་དེ་ད་མ་ཎི་དང་དེ་འདྲ་འདོན་གྱི་ཡོད་རེད། དེ་ཡིན་ཙང་ ཨ་ནི་ང་རང་ཚོ་གི་ཞུ་དགོས་རེད། གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་དེ་རིང་ངས་དབང་ཕུལ་ཡ་དེ་དེ་རིང་ཏོག་ཙམ་ཅིག་དབང་ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་ཅིག་དབང་ཆེན་ཅིག་ཁོང་ལ་ཚུགས་ཀྱི་ཡོད་རེད། དེ་ནས་ད་དབང་ཆེན་ཞུས་ན་ཡང་ད་གང་ལྟར་དབང་ཞུས་ན་རེད། ནམ་རྒྱུན་ཁྱེད་རྣམ་པ་ཁ་འདོན་བྱས་ན་རེད། དེ་ནས་ཁྱེད་རྣམ་པ་གིས་ད་ཆོས་ཕྱོགས་ཀྱི་ལས་ཀ་ག་རེ་གནང་བ་ཡིན་ན་ཡང་ཨ་ནི་དང་པོ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནི་ཀུན་སློང་བསམ་བློ་འཁྱེར་སྟངས་དེ། འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་བསམ་བློ་འཁྱེར་སྟངས་དེ་ག་འདྲ་ཅིག་ཆགས་དགོས་རེད་ཞུས་པ་ཡིན་ན་ད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་ད་སོ་སོ་སངས་རྒྱས་དགོས་ཀྱི་འདུག་ད་འདི་སངས་རྒྱས་སོ་སོ་སངས་རྒྱས་དགོས་འདུག་ཡང་མིན་ན་སེམས་ཅན་ཐམས་ཅད་སངས་རྒྱས་དགོས་ཀྱི་འདུག་འདི་གི་དོན་དག་ལ་དེ་ང་ཆོས་བྱེད་དགོས་ཆོས་བྱེད་ཀྱི་ཡིན་ཟེར་ཞུ་གི་ན་ཆོས་བྱེད་ཀྱི་ཞུ་ན་ད་དཔེར་ན་དེ་རིང་འདྲ་དཔེ་བཞག་པ་ཡིན་ན་ད་དེ་རིང་དབང་དེ་ཞུ་དགོས་པའི་རྒྱུ་མཚན་དེ་ད་སངས་རྒྱས་པའི་དོན་དག་ལ་ཞུ་གི་ཡིན་ཟེར་ད་དེ། བསམ་བློ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་བསམ་བློ་དེ་ཀུན་སློང་དེ་ཡག་པོ་མ་བྱུང་བ་ཡིན་ན་དེ་ནི་དབང་ཞུ་ཡས་ཀྱི་བྱིན་རླབས་ཡིན་ན་རེད། དབང་གི་མཐུ་ནུས་པ་དེ་ཚོ་ད་ག་འདྲས་བྱུང་དང་སོ་སོ་ལ་བྱིན་རླབས་ག་འདྲས་བྱུང་སོ་སོ་གི་ནུས་པ་ག་འདྲས་བྱུང་འདི་སོ་སོ་གི་བསམ་བློ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཨ་ནི་གཞན་དག་ལ་རག་ལས་ཀྱི་ཡོད་མ་རེད། དེ་ཡིན་ཙང་སོ་སོ་གི་བསམ་བློ་འཁྱེར་སྟངས་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ནང་ནས་ཆོས་བྱེད་ཞུས་པ་དང་དེ་ནམ་རྒྱུན་ངས་ག་ས་ག་ལ་ཞུ་བསྡད་ཀྱི་ཡོད། ཆོས་བྱེད་ཞུས་པ་དང་ཐབས་ཤེས་བྱེད་ཀྱི་ཡིན་ཞུས་པ་གཉིས་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཆོས་བྱེད་ཟེར་དུས་ད་ཆོས་སྐད་ཡི་གེ་ད་འདི་སྒང་ལ་ཨ་ནི་ད་ཡི་གེ་ག་བོད་ཡིག་དང་བོད་སྐད་གཉིས་དཔེ་ག་ཞུ་དགོས་རེད་ད་མ་འདྲ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་བོད་ཡིག་ཡི་གེ་བྲིས་པ་ནང་བཞིན་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཀྱི་མ་རེད། དེ་བོད་ཀྱི་ད་འགྲོ་སྟངས་འདྲ་པོ་དེ་འདྲ་རེད་དོ། ད་དབྱིན་ཇི་འདྲ་བ་ཡིན་ན་ད་ཁོ་ཁ་ནས་བཤད་པ་ནང་བཞིན་རང་མར་བྲིས་ཡ་ཡོད་པ་ཅིག་འདྲ་རེད་བ། ཡིན་ན་ཡང་ད་བོད་ཡིག་དང་བོད་སྐད་གཉིས་མ་འདྲ་ཞེ་པོ་ཡོད་དུས་སྐབས་ལ་ཨ་ནི་མཚམས་མཚམས་ང་ཚོ་ཆོས་བྱེད་ཀྱི་ལབ་ན་ཏོག་ཙམ་ཅིག་ཞེ་པོ་ཅིག་མ་འདྲ་ཅིག་བྱེད་ཀྱི་ཡོད་བསམ་བསམ་གྱི་འདི་འདྲ་སླེབས་ཀྱི་འདུག་ཡིན་ནའི་ད་གང་ལྟར་ཆོས་བྱེད་ཞུས་པ་དང་ང་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན་ད་སོ་སོ་སངས་རྒྱས་ཡ། སངས་རྒྱས་ཟེར་དུས་ག་ལ་ད། དོན་དག་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་ད་དོན་དག་གནས་ལུགས་མཐོང་གི་གནས་ལུགས་མཐོང་ཟེར་ན་ད། དོན་དག་ག་རེ་ཡིན་པ་དེ། ཇི་མ་ཇི་བཞིན་གང་ཡིན་པ་དེ་མཐོང་མཁན་གྱི་མི་གཅིག་ལ་ད་གནས་ལུགས་མཐོང་གི་ཡིན། ད་ལྟ་ང་ཚོས་མཐོང་བསྡད་ཡ་དེ་ཚོ་ཆ་ཚང་ད་སོ་སོ་གི་ཉོན་མོངས་པ་ཞུ་གི་རེད། ད་སོ་སོ་གི་ཅིག་ང་རྒྱལ་དང་ཕྲག་དོག་དང་དགའ་བ་དང་ཅིག་ག་ཞུ་རེད་འདོད་ཆགས་དང་དེ་ཚོ་གི་རྐྱེན་བྱས་ནས་ག་རེ་མཐོང་བ་ཡིན་ན་ཡང་འདི་གཙང་མ་གཙང་རྐྱང་དེ་མཐོང་ཐུབ་ཀྱི་ཡོད་མ་རེད། འདི་ལ་ཡང་ཅིག་ག་དུས་ཡིན་ན་ཅིག་སྙིང་རྗེ་མོ་མཐོང་ཡ་འདྲ་བོ་དང་ཡག་པོ་མཐོང་ཡ་དང་སྡུག་ཅག་མཐོང་ཡ་འདི་ཚང་མ་སེམས་ཀྱིས་བཟོས་འགྲོ་གི་ཡོད་རེད་མ་གཏོགས་ཅ་ལག་ཁོ་རང་ཕ་གི་མཐོང་ཡ་ཁོ་རང་ཡག་པོ་དང་སྡུག་ཅག་གང་ཡོད་མ་རེད། དེ་ཡིན་ན་ཡང་སོ་སོའི་སེམས་ཀྱི་ངོས་ནས་དགའ་ས་ཅིག་མཐོང་ན་ཡག་པོ་མཐོང་། མ་དགའ་ས་ཅིག་མཐོང་ན་སྡུག་ཅག་མཐོང་། ད་འདི་བྱེད་ཡིན་ཙང་འདི་གིས་ག་རེ་བསྟན་གྱི་ཡོད་ཞུས་པ་ཡིན་ན་ཨ་ནི་མཐོང་ས་དེ་གི་ཁྱད་པར་འགྲོ་གི་ཡོད་མ་རེད། མཐོང་མཁན་དེ་གི་ཁྱད་པར་འགྲོ་གི་ཡོད། མཐོང་མཁན་དེ་གི་ཡག་པོ་ཅིག་སོ་སོ་དགའ་བ་ཅིག་མཐོང་སོང་ན་ཡག་པོ་འདུག་ཡག་པོ་སྙིང་རྗེ་མོ་འདུག་ཡག་པོ་འདུག་ལ་འདུག་མཐོང་ས་སོ་སོ་མཐོང་མཁན་དེ་གི་ཡིན་པའི་རྒྱུ་མཚན་གྱིས་ད་དེ་ཡིན་ཙང་སེམས་ལ་རག་ལས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་དངོས་སུ་དེ་འདྲའི་གི་ད་ཁ་ཤོག་རེད། ཡག་པོ་དང་སྡུག་ཅག་དང་སྙིང་རྗེ་མོ་དང་མཛེས་པོ་དང་ཅིག་རྫིག་པོ་དང་ཆུང་ཆུང་དང་རྒྱུ་ཆེན་པོ་དང་ཆུང་དེ་འདྲའི་ཁྱོན་ནས་མ་བསམ་བློ་ཁྱོན་ནས་མེད་པ་གཙང་མ་གཙང་རྐྱང་མཐོང་མཁན་དེ་ལ། དེ་ནི་ད་གནས་ལུགས་མཐོང་མཁན་གསུང་གི་རེད། ད་དེ་འདྲའི་མཐོང་བ་ཡིན་ན་རྒྱུ་མཚན་ཁྱད་པར་ག་རེ་འགྲོ་གི་རེད་ཞུས་པ་ཡིན་ན། དེ་འདྲའི་གཙང་མ་གཙང་རྐྱང་དངོས་སུ་ཇི་མ་ཇི་བཞིན་མཐོང་བ་ཡིན་ན། དེ་ནི་ག་ཞུ་གི་རེད། ཅིག་ང་རྒྱལ་ལངས་ཡ་དང་ཅིག་སོ་སོ་གི་ནམ་རྒྱུན་གཏི་མུག་བྱས་ནས་མཐོང་བ་ཡིན་ན་ཅིག་ག་ཞུ་གི་རེད། ཉོན་མོངས་པ་ཡོད་ཞུ་ན་ཉོན་མོངས་པ་ཟེར་ན་ད་དེ་ཟེར་གི་རེད། ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཟེར་གི་ཡོད་རེད། དེ་ཚོའི་བརྒྱུད་ནས་མཐོང་བ་ཡིན་ན། སོ་སོ་གི་དགའ་ས་ཞིག་མཐོང་ན་སེམས་དགའ་གི་འདུག་ཨ་དེ་ཡག་པོ་མཐོང་སོང་དགའ་བོ་མཐོང་སོང་ལ། ཡང་སོ་སོ་མ་དགའ་ས་ཞིག་མཐོང་ན་ཨ་དེ་སྡུག་ཅག་འདུག་ཅིག་ཅིག་དང་དེ་སེམས་དྲན་བསྡད་ཀྱི་འདུག་ད་དེ་འདྲའི་ཁྱོན་ནས་མེད་པ་བྱས། དེ་འདྲའི་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དེ་འདྲའི་མེད་པ་ཆགས་པ་ཡིན་ན་ཨ་ནི་གཅིག་གི་ང་རྒྱལ་ལངས་ཡ་སྤྲོ་ལངས་ཡ་འཁྲུག་འདི་ཚོ་ཚང་མ་ཕར་མེད་པ་ཆགས་འགྲོ་གི་ཡོད་རེད་བ། གང་ཡིན་ཟེར་ན་ད་འདི་ཚོ་སྐྱེ་དགོས་རྒྱུ་མཚན་གང་ཡིན་ཟེར་ན་ད་ཅི་ངས་ཞུས་པ་ནང་བཞིན་ང་ཚོ་ཕར་མཐོང་ཡ་གི་མཐོང་ཆ་མཐོང་ས་ཅིག་ཡོད་རེད་བ། འདི་མཐོང་ས་དེ་ཡག་པོ་སྡུག་ཅག་གང་མ་རེད་ད། ཡིན་ན་ཡང་སོ་སོ་སེམས་ཀྱི་ཨ་ནི་གཅིག་གི་དགའ་མ་དགའ་གི་རྐྱེན་པའི་རྒྱུ་མཚན་གྱིས་ཨ་ནི་ད་གཅིག་གི་སོ་སོ་གཅིག་མཐོང་ནས་དགའ་བོ་བྱུང་བ་དང་གཅིག་ཡང་གཅིག་སྤྲོ་ལངས་པ་ཟེར་མཁན་དང་ཡང་མིན་ན་གཅིག་སེམས་པ་སྐྱོ་བ་ཟེར་མཁན་འདི་ཚང་མ་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་མ་གཏོགས་ཕར་ཕྱོགས་དེ་ཁྱད་པར་འགྲོ་གི་ཡོད་མ་རེད། འོ་ད་དེ་ཡི་རྒྱུ་མཚན་གྱིས་ཨ་ནི་ག་ཚོད་དེ་འདྲས་གནང་ཐུབ་པ་ཡིན་ན་ཨ་ནི་སྡུག་བསྔལ་ཚང་མ་མེད་པ་ཆགས་ཀྱི་རེད། གང་ཡིན་ཟེར་ན་སྡུག་བསྔལ་སླེབས་ས་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན་གལ་སྲིད་ང་ཚོས་ག་རེ་མཐོང་བ་ཡིན་ན་ད་ག་ཉོན་མོངས་པ་གི་བརྒྱུད་ནས་མཐོང་གི་ཡོད་རེད་བ། ཉོན་མོངས་པ་གི་བརྒྱུད་དཔེར་ན་མིག་ཤེལ་དམར་པོ་ཅིག་གྱོན་པ་ཡིན་ན། ཅ་ལག་ག་རེ་བལྟས་པ་ཡིན་ན་ཡང་ཚང་མ་དམར་ཤུབ་ཅིག་མཐོང་བ་ཆེ་བ་ཅིག་མཐོང་གི་རེད་བ། འོ་དེ་ག་ནང་བཞིན་མིག་ཤེལ་ལྗང་གུ་ཅིག་གྱོན་པ་ཡིན་ན་ག་རེ་མཐོང་བ་ཡིན་ན་ཡང་ལྗང་ཤབ་ཆེ་བ་ཅིག་མཐོང་གི་རེད་བ། འོ་ད་དེ་ཡིན་པའི་རྒྱུ་མཚན་གྱིས་ གཙང་མ་ཁོ་རང་གང་ཡིན་པ་དེ་མཐོང་གི་ཡོད་མ་རེད། ང་རང་ཚོས་གང་མཐོང་སྙིང་བྲོ་བ་དང་ང་རང་ཚོ་གི་སེམས་ནས་གང་ཤོར་བ་དེ་བ་འདི་མཐོང་གི་ཡོད་རེད་མ་གཏོགས་ཁོ་གནས་ལུགས་དངོས་གནས་དེ་མཐོང་གི་ཡོད་མ་རེད། ད་འདིའི་རྐྱེན་གྱིས་ང་ཚོ་ད་ལྟ་ཅིག་གི་ག་ཞུ་དགོས་རེད། ད་ཉི་མ་ཉི་མ་གི་འཇིག་རྟེན་གྱི་ཅིག་གི་སྡུག་བསྔལ་ཞུ་ཡོད་རེད་བ། འདི་ཚོ་ཚང་མ་རང་བཞིན་གྱིས་མེད་པ་ཆགས་རེད། གང་ཡིན་ཟེར་ན་ཁོ་གཙང་མ་ཆགས་འགྲོ་གི་ཡོད་རེད་བ། འོ་ད་འདིའི་རྒྱུ་མཚན་གྱིས་གནས་ལུགས་མཐོང་ཟེར་བ་དེ་གནད་འགག་འདི་རུ་ཐུག་བསྡད་ཀྱི་ཡོད་རེད། གནས་ལུགས་མཐོང་ཐུབ་པ་ཡིན་ན་དེ་ནི་ང་ཚོ་ཉི་མ་དཔེ་ཁོ་རང་ཅིག་གི་དགའ་བོ་ཉེ་བོ་དང་ཅིག་སེམས་ཀྱི་ཡར་མར་འགྲོ་བསྡད་ཀྱི་དང་མཚམས་མཚམས་དགའ་བོ་མཚམས་དེ་འདྲའི་གང་དགོས་ཤིག་མེད་པ་དཔེ་མི་སྲིད་ཀྱི་སེམས་པ་ལྷོད་ལྷོད་སེམས་པ་ལྷིང་འཇགས་པོ་ཆགས་ཀྱི་ཡོད་རེད། ད་དེ་ལྟར་ད་ལྟ་ང་ཚོ་འདི་དོན་དག་འདི་ཚོ་ཧ་ད་གོ་གི་ཡོད་རེད། ད་དེ་ལྟར་ང་ཚོ་གི་སེམས་ཀྱི་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། སེམས་ཀྱི་ཤེས་པ་དང་དེ་ལ་ཡིད་ཆེས་བྱེད་པ་གཉིས་ང་ཚོ་གཉིས་དཔེ་ཁོ་རང་གནད་དོན་ཁག་ཁག་ཆགས་འགྲོ་གི་ཡོད་རེད་ད། གང་ཡིན་ཟེར་ན་གནད་འགག་མང་པོ་ཅིག་ད་ང་ཚོ་ཧ་གོ་གི། དཔེར་ན་ང་ཚོ་ད་འདོད་ཆགས་སྡུག་ཅག་རེད། ཞེ་སྡང་སྡུག་ཅག་རེད། ང་རྒྱལ་སྡུག་ཅག་རེད། འདི་ཚོ་ཚང་མ་སྡུག་ཅག་རེད་སེམས་དྲན་ད་དྲན་གི་འདུག་ཡིན་ན་ཡང་ང་ཚོ་སེམས་ཚོར་བ་འདི་འགྲོ་བསྡད་ཀྱི་འདུག་བ། ད་ལྟ་ང་ཚོ་དང་སངས་རྒྱས་པའི་གི་མི་ཅིག་ཞུ་གི་རེད། སངས་རྒྱས་ཀྱི་བར་ཁྱད་པར་ག་རེ་ཡོད་ཞུས་པ་ཡིན་ན། ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་གི་ཁྱད་འགྲོ་གི་ཡོད་རེད་ད། གནད་འགག་འདི་རུ་ཐུག་བསྡད་ཀྱི་ཡོད་རེད། ཤ་ཡིན་པ་ཤ་དང་དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་ང་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ། འདི་གི་རྗེས་འཇུག་རེད། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་འཁྲུངས་དུས་སྐབས་ལ་ཤ་དང་ཁྲག་དེ་ཚོ་ད་ཁྱད་པར་ཡོད་རྒྱུ་རེད་དྲན་གྱི་མི་འདུག་ད་ཡིན་ན་ཡང་ད་ཁོང་གི་ཐུགས་བསམ་བརྗོད་ར་བསམ་བློ་ཡིན་ན་ཡང་ད་བསམ་བློ་དེ་ཡིད་ཆེས་བྱེད་དགོས་ཀྱི་རེད། ང་ཚོས་ཤེས་ད་ཤེས་ཀྱི་རོབ་ཙམ་ད་ཤེས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ལ་100%ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་ཚོའི་གི་སེམས་ནང་ལོགས་ལ་ཅིག་འདི་ཡག་པོ་རེད། འདི་སྡུག་ཅག་རེད་བའི་སེམས་འདི་དཔེ་ཁོ་རང་དྲན་དྲགས་ནས། དཔེར་ན་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཉི་མ་གསུམ་དཔེ་ཁོ་རང་མི་ལོ་ནས་ལོ་མི་ཚེ་ནས་མི་ཚེ་ཁ་ང་ཚོ་མི་ཚེ་གཅིག་གཉིས་བརྩི་ང་ཚོ་མི་ཚེ་མང་པོ་བརྩི་གི་རེད་བ། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གི་རེད་བ། དེ་ཡིན་ཙང་མི་ཚེ་ནས་མི་ཚེ་ད་དེ་འདྲས་དེ་རྒྱུ་ཆེན་པོ་བྱས་ན་ཡག་པོ་རེད། རྒྱུ་ཆུང་ཆུང་བྱས་ན་སྡུག་ཅག་རེད། ཁང་པ་ཆེན་པོ་ཡོད་ན་ཡག་པོ་རེད། ཁང་པ་ཆུང་ཆུང་བྱས་ན་སྐྱོ་བོ་རེད། གཅིག་གཅིག་མ་རེད། ད་དེ་འཇིག་རྟེན་གྱི་འགྲོ་སྟངས་འབྱོར་བ། ད་དེ་སེམས་ལ་ཡང་དཔེ་མི་གཅིག་གིས་ལབ་མི་གཉིས་ཀྱིས་ལབ་ད་སྤྱི་ཚོགས་མི་མང་པོ་གཅིག་གིས་སྤྱི་ཚོགས་ད་མི་མང་པོ་ཆགས་ན་དེ་སྤྱི་ཚོགས་ཆགས་ཀྱི་ཡོད་རེད། ད་སྤྱི་ཚོགས་ཚང་མ་གིས་དེ་འདྲའི་ལབ་དུས་ཡོང་དུས་ག་ལ་འདི་གི་ཡིད་ཆེས་བྱེད་ཀྱི་ཡོད་རེད་བ། འདི་དོན་དག་སུས་དང་པོ་འགོ་སུས་བཙུགས་ཡིན། ཁང་པ་ཆེན་པོ་ཡིན་ན་ཡག་པོ་ཡོད་རེད། ཁང་པ་སྡུག་ཅག་ཆུང་ཆུང་བྱས་ན་སྡུག་ཅག་རེད། དང་པོ་སུས་ལབ་ཡིན་འདི་འགོ་ཚུགས་ཀྱི་མ་རེད། ཡིན་ནའི་ད་དེ་འདྲའི་དེ་འདྲའི་ཅིག་སེམས་ཀྱི་མང་པོ་གོ་བསྡད་དུས་ག་ད་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་ང་ཚོ་གིས། ད་དེ་ཡིད་ཆེས་བྱས་ནས་དེ་དེའི་སྒང་ལ་དེ་ང་ཚོ་གིས་དཀའ་ལས་རྒྱག་ད་ཉིན་མ་ཉིན་མ་ཟེར་མི་ཚེ་ཁོ་རང་དཀའ་ལས་རྒྱབ་ནས་ཅིག་ཡག་པོ་ཅིག་དང་ཆེན་པོ་ཅིག་དང་རྫིག་ག་ཅིག་དང་སྦོམ་པ་ཅིག་དང་དེ་འདྲའི་ཅིག་བྱུང་རོགས་བྱས་ན་བསམ་པ་ད་མི་ཚེ་ཁོ་རང་འདི་སྒང་ལ་དཀའ་ལས་རྒྱབ་བསྡད་ཀྱི་ཡོད་རེད་བ། ཡིན་ན་ད་དེ་གནད་འགག་དེ་ཧ་གོ་ན་ནི་ང་ཚོ་ག་ཚོད་དཀའ་ལས་རྒྱབ་ཀྱི་མ་རེད་བ། ཡིན་ན་འདི་ཟེར་དུས་ག་ལ། ངས་ཡང་ལས་ཀ་བྱེད་རྒྱུ་ཡོད་མ་རེད་ཞུ་གི་ཡོད་མ་རེད་ད། ལས་ཀ་བྱེད་རྒྱུ་ལས་ཀ་གཡུག་ཁང་པ་མི་ཚང་གཡུག་ཁང་པ་གཡུག་མོ་ཊ་གཡུག་ཟེར་གཡུག་ཟེར་གི་ཡོད་མ་རེད་ད། དོན་དག་དེ་ཧ་གོ་དགོས་ཡོད་རེད། ངས་འདི་དོན་དག་དེ་ཧ་གོ་བ་ཡིན་ན་གང་ལྟར་ཡིན་ནའི་འདི་སེམས་ཀྱི་ངབ་ཅིག་ཡོད་རེད་བ། འདི་མེད་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད། གང་ཡིན་ཟེར་ན་དེ་ད་ཅ་ལག་ག་རེ་མཐོང་བ་ཡིན་ན་ཡང་ཅིག་ང་རྒྱལ་དང་ཞེ་སྡང་དང་ཅ་ལག་མཐོང་ན་རེད། མི་མཐོང་ན་རེད། ང་རྒྱལ་དང་དེ་ཚོ་སླེབས་ཀྱི་མ་རེད་བ། འདི་ཚོ་མ་སླེབས་པ་ཡིན་ན་ཨ་ནི་ད་དེ་ཉོན་མོངས་པ་ཆགས་ཀྱི་ཡོད་མ་རེད་བ། ད་འདི་ཁྱད་པར་འདིར་འགྲོ་གི་རེད། ད་སེམས་ཀྱི་ཚུལ་ད་ཐུག་ས་དེ་ག་པར་ཐུག་གི་རེད། སོ་སོ་སེམས་ཀྱི་ཐུག་གི་རེད། སེམས་ཀྱི་སེམས་ལ་དཀའ་ངལ་ག་འདྲ་བྱུང་གི་ཡོད་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འདི་ལ་ང་ཚོ་ནམ་རྒྱུན་སུ་ཞུ་ཡ་དེ་ལ་དུག་གསུམ་ཞུ་གི་རེད། དེར་དུག་གསུམ། ད་འདི་གི་རྐྱེན་བྱས་ནས་ད་ང་རང་ཚོའི་ནང་ལོགས་མི་ཚེ་ནང་ལོགས་ལ་ད་ང་ཚོས་ཀྱི་ཧ་གོ་ཡས་ཀྱི་ང་ཚོས་ཀྱི་ཤེས་ཡས་ཀྱི་སྡུག་བསྔལ་ལབ་པ་ཅིག་འདུག་དེ་ཚོ་ཚང་མ་བྱུང་ས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྐྱེན་གྱིས་བྱུང་གི་ཡོད་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡང་དེ་བྱུང་ས་དེ་ད་དེ་ཡང་ཁོ་ལ་བྱུང་ས་ཅིག་དགོས་ཀྱི་ཡོད་རེད། དེ་བྱུང་ས་དེ་ག་ནས་རེད། བརྟག་དཔྱད་བཏང་བ་ཡིན་ན། དེ་ནི་རེ་བ་དང་དོགས་པ། འདི་ཚོ་གསུམ་སྐྱེ་ལེ་དགོས་རྒྱུ་སྐྱེ་ས་དེ་ད་རེ་བ་ང་ཕ་ཡི་ཡག་པོ་བྱུང་རོགས་བྱས་ན་གཅིག་བྱུང་རོགས་བྱས་ན་གཅིག་ཡག་པོ་གཅིག་བྱུང་གཅིག་བྱས་ན་བྱུང་རོགས་བྱས་ན་བསམ་པའི་རེ་བ་ཅིག་གོ་གི་འདུག་ཨ། འདི་དང་གཉིས་པ་དེ་ག་རེ་ཟེར་ན་དོགས་པ། ཨོ་ད་དེ་ཁོ་ཕ་ཡི་མི་དེ་ང་ལ་གད་མོ་བགད་གི་འདུག་ཨོ་ཁོ་ཡག་ག་ཅིག་བགད་གི་ཡོད་ན་ཁོ་སྡུག་ག་ཅིག་བགད་གི་ཡོད་ན་ཁོ་མགོ་སྐོར་བཏང་གི་མེད་ན་ཁོ་གཅིག་བྱེད་གི་མ་གཉིས་མེད་ཟེར་ད་ལྟ་དེ་དོགས་པ་མང་པོ་ཅིག་སླེབས་ཀྱི་འདུག་ཨ། འོ་ད། ཁ་ཞུ་གི་རེད། རེ་བ་དང་དོགས་པ་གིས་དེ་ནི་ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ཕ་ད་འདི་གསོ་བསྡད་གི་རེད། འདི་གི་སྐྱོན་ཡོང་གི་ཡོད་རེད། ད་རེ་བ་དང་དོགས་པ་དེ་ཡང་ག་ནས་སླེབས་ཀྱི་ཡོད་རེད། བརྟག་དཔྱད་བཏང་བ་ཡིན་ན་ཕ་ཡང་ཕ་ནང་གཏིང་ཟབ་པ་ཕེབས་པ་ཡིན་ན་དེ་ནི་ང་ཚོ་ག་རེ་ཞུ་གི་རེད་ཟེར་ན་ང་ཟེར་མཁན་ཅིག་ང་ཡིན་པའི་རྒྱུ་མཚན་གྱིས་ཐུག་ས་དེ་ང་ལ་ཡིན་པའི་ཐུག་སོང་ཟེར་གི་ཡོད་རེད། ང་ཟེར་མཁན་ང་ཡོད་པའི་ཚོད་རྗེས་ལ། གཞན་དག་ཡོང་གི་རེད་བ། རེད་བ། སོ་སོ་ལ་སོ་སོ་ང་དང་ངའི་སྤུན་ཀྱག་དང་ངའི་སྐྱེ་དམན་དང་ངའི་སྤུ་གུ་དང་ངའི་ཅིག་ཆོས་ལུགས་དང་ངའི་མི་རིགས་དང་ང་དང་ང་ང་ལབ་ཚར་བའི་རྗེས་ལ་ང་ངའི་ཕྱོགས་དང་ཕ་གི་ཕྱོགས་ལ་གཉིས་ཆགས་འགྲོ་གི་འདུག་བ། ངའི་ཕྱོགས་དང་ཕ་གི་ཕྱོགས་གཉིས་ཆགས་ཚར་བའི་རྗེས་ལ་དེ་ནི་ཅིག་སོ་སོའི་ཕྱོགས་ལ་དགའ་བ་དང་ཕ་ཕྱོགས་ལ་ད་ཁ་ཤས་ར་མ་དགའ་བ་འགྲོ་བ་དང་ད་དེ་ནི་ཚང་མ་ད་ཅིག་ཁ་ཤས་ར་བསམ་བློ་ཚ་རུ་ཚ་རུ་མང་པོ་ཅིག་སླེབས་ཡོང་བ་ཚང་མ་ད་དེ་ནི་ང་ཁ་སང་ང་གཡས་ཡོད་ན་གཡོན་ཡོད་དགོས་རེད་བ། གཡས་ཟེར་དེ་ཡོད་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་གཡོན་ཡོད་པའི་རྒྱུ་མཚན་གྱིས་རེད་བ། ཆེན་པོ་ཟེར་མཁན་དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཆུང་ཆུང་ཡོད་པའི་རྒྱུ་མཚན་རེད་བ། ཆུང་ཆུང་དང་ག་དགོས་ཀྱི་ཡོད་མི་གཅིག་མ་གཏོགས་མེད་ས་གཅིག་ལ་མི་དེ་རྒྱག་པར་ཚད་བཙུགས་ས་ཅིག་མེད་ན། རེད་བ། དཔེར་ན་ཟླ་བ་གྲོང་ཁྱེར་ལ་མི་གཅིག་མ་གཏོགས་མེད་པ་ཡིན་ན་རེད་བ། མི་གཅིག་མ་གཏོགས་མེད་པ་ཡིན་ན། དེ་མི་དེ་ཅིག་རྒྱུ་ཆེན་པོ་རེད། ཆུང་ཆུང་རེད། རྫིག་པོ་རེད། ཆེན་པོ་གང་ལབ་ཡ་ཡོད་མ། ཁོ་རང་གཅིག་པོ་རེད་བ་ཕ་གི་ལ། ད་མི་གཉིས་ཡོད་ན་ཨ་ཁོ་མི་འདི་སྐམ་པ་དེ་རེད། རྒྱགས་པ་དེ་རེད། ཆེ་ཡ་དེ་རེད། རྫིག་ག་དེ་རེད། སྦོམ་པ་རེད། ད་འདི་ལམ་སང་ཚད་བཙུགས་ས་འདུག་བ། ད་ང་ཚོས་ཀྱི་དེ་ཐུགས་བསམ་བཞེས་སྟངས་ག་རེ་ཟེར་ན། ང་ཚོས་ཀྱི་ད་ལྟ་མི་ཚེ་ནང་ལ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་། ང་ཚོ་ལ་ལབ་རྒྱུ་རེད་བ། ང་རང་ཚོ་རང་གི་ཡ་བསམ་བློ་འཁྱེར་ནས་གང་ལབ་རྒྱུ། ང་རང་ཚོ་གང་བཤད་རྒྱུ་ཚང་མ་ང་རང་ཚོ་གི་སེམས་ལ་ཡ་མི་གཅིག་ལབ་རྒྱུ་རེད། དང་པོ་ང་ཚོ་ཆུང་ཆུང་སྒང་ནས་དཔེར་ན་ཚོས་གཞི་ཡིན་ན་ཡང་། ད་ལྟ་འདི་མེ་ཏོག་དེ་སེར་པོ་དེ་ཡིན་པས་ངས་ཧ་གོ་གི་རེད། ཁྱེད་རྣམ་པ་ཧ་གོ། གང་ཡིན་ཟེར་ན་ང་ཚོ་ཆུང་ཆུང་སྒང་ནས་འདི་ཚོས་གཞི་འདི་འདྲ་ཞིག་མཐོང་སོང་ན་འདི་སེར་པོ་རེད། འདི་དམར་པོ་རེད་ཟེར་ང་ཚོ་ལབ་རྒྱུ་རེད་བ། རེད་བ། དེ་གང་སྲིད་ང་ཚོ་ཆུང་ཆུང་སྒང་ལ་མི་གཅིག་གིས་ཡང་འདི་ཁ་ཚ་འདི་སེར་པོ་མ་རེད། ལྗང་གུ་རེད། ཨོ་སྔོན་པོ་རེད། ཆུང་ཆུང་སྒང་ལབ་ཡོང་ན་ད་ལྟ་ང་ཚོ་གིས་འདི་མེ་ཏོག་སྔོན་པོ་དེ་ལབ་ཀྱི་རེད་བ། ང་ཚོ་གིས་གང་སྲིད་ང་ཚོ་ལབ་རྒྱུ་རེད་བ། ང་ཚོ་གི་སེམས་ནང་ལ་གང་ང་ཚོ་གི་སེམས་ཤུགས་རེད། ང་ཚོ་གི་སེམས་ནང་ལ་དྲན་བསྡད་ཀྱི་གནས་ཚུལ་ག་རེ་མོ་ག་རེ་ཡིན་ན་ཡང་ཚང་མ་ང་ཚོ་ལབ་རྒྱུ་རེད། ང་ཚོ་ལབ་རྒྱུ་ཡིན་དུས་ག་ལ་ཨ་ནི་ད་ཁ་ཤུགས་རེད་ཅིག་གི་སོ་སོ་རང་རང་བཞིན་མཐོང་གི་དེ་ཡིན་པའི་རྐྱེན་གྱིས་རང་བཞིན་གྱི་གནས་ལུགས་དེ་མ་མཐོང་བ་བྱས། སོ་སོ་ལབ་རྒྱུ་ཅིག་མཐོང་གི་ཡོད་རེད། དེ་ལབ་རྒྱུ་དེ་མཐོང་དུས་སྐབས་ལ་དེ་ནས་ད་དེ་སྒང་ལ་ཅིག་ཚ་རུ་ཚུ་རུ་གི་སེམས་ཀྱི་ང་རྒྱལ་དང་དེ་ཚང་མ་སླེབས་ཡོད། དེ་ཡིན་ཙང་ཁ་ད་གཙང་མ་ཅིག་མཐོང་གི་ཡོད་མ་རེད། དེ་ཁ་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཀྱི་བཀའ་ཆོས་མང་པོ་ཅིག་ཡོད་རེད། དེ་ཡིན་ནའི་བཀའ་ཆོས་ཐུག་ས་དེ་ག་རེ་ཟེར་ན། དཔེར་ན་ད་ལྟ་ཁྱེད་རྣམ་པ་ད་ཅི་ད་ངས་མ་བཀའ་ཆོས་གསན་ཡོད་རྒྱུ་རེད། དེ་ད་བདེན་པ་གསུང་གི་འདུག་ཨ། བདེན་པ་གསུང་ཡ་དེ་ནམ་རྒྱུན་ང་རང་ཚོའི་གི་འཇིག་རྟེན་ནང་ལ་ཡོད་རྒྱུ་གི་བདེན་པ་དྲང་པོ་གསུང་ཡ་དེ་གསུང་གི་ཡོད་མ་རེད་ད། འདི་འཇིག་རྟེན་གྱི་བདེན་པ་རེད། འཇིག་རྟེན་གྱི་བདེན་པ་དེ་ལྟོས་ས་ལྟོས་ཆོས་ལ་རེད་བ། ངའི་བདེན་པ་འོ་ཁྱོད་ཀྱི་བདེན་པ། དཔེར་ན་ཕྱོགས་གཉིས་ལ་སྐད་ཆ་ཕྱོགས་ཤིག་བཤད་དུས་ག་ལ་ཅིག་ཁ་མཆུ་ཡིན་ན་རེད། ག་རེ་ཡིན་ན་ཕྱོགས་གཉིས་ཡོད་ན་གཉིས་ཀ་གིས་ང་བདེན་པ་ཞེས་ལབ་ཀྱི་རེད་བ། ར་ག་དེ་བདེན་པ་སུ་ལ་བརྩི་དགོས། བདེན་པ་ཟེར་མཁན་བདེན་པ་ས་ཆ་གནས་སྟངས་གཅིག་ལ་བདེན་པ་གསུམ་བཞི་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་ཙང་བདེན་པ་ཟེར་མཁན་དེ་ད་སོ་སོ་གི་སེམས་ཀྱི་ད་ཁོང་ཡང་འདོད་ཆགས་ཞེ་སྡང་གཏི་མུག་དང་དེ་ཚོ་གི་བྱས་ཡིན་བདེན་པ་ཟེར་མཁན་དེ་མ་འདྲ་མ་འདྲ་མི་ལ་དཔག་པའི་བདེན་པ་མ་འདྲ་ཞིག་མཐོང་གི་རེད་བ། རེད་བ། འོ་ད་དེ་ཡིན་ཙང་གཙང་མ་མེད་པ་ཡིན། ཡིན་ན་ད་ང་ཚོ་བཀའ་ཆོས་ནང་ལ་གསུང་རྒྱུ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱུ་གི་ཆོས་གནས་ལུགས་གསུང་ཡ་དེ་བདེན་པ་གསུང་ཡ་དེ་ད་དོན་དངོས་སུ་རང་གང་ཡིན་པ་དེ་རང་གསུང་གི་ཡོད་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་བཀའ་ཆོས་ཚང་མ་འདི་ལ་ཐུག་བསྡད་ཡོད་རེད། ད་གང་ལྟར་རང་བཀའ་ཆོས་ཐུག་ས་འདྲ་བོ་དེ་ད་ཚང་མ་རྒྱུ་མཚན་དེ་ལ་ཡ་དེ་འགྲེལ་བཤད་བསྐྱོན་ནས་དེ་ནི་ད་མ་འདྲ་འགྲེལ་བཤད་མ་འདྲ་མ་འདྲ་བསྐྱོན་ནས། དེ་ནི་ད་ལྟ་ང་ཚོ་གི་བསམ་བློ་བཏང་དུས་ག་ལ་བསམ་བློ་ཚང་མ་ང་ཚོ་ལབ་རྒྱུ་རེད། འདི་རེད། འདི་འདྲའི་ཆགས་ན་ཡག་པོ་རེད། འདི་འདྲའི་ཆགས་ན་སྡུག་ཅག་ཚང་མ་ང་ཚོ་ལབ་རྒྱུ་ཡིན་དུས་ག་ལ་ང་རང་ཚོ་རང་གི་བསམ་བློ་དངོས་སུ་བེད་སྤྱོད་བཏང་ནས་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ཚང་མ་ང་ཚོ་ལབ་རྒྱུ་རེད། ད་ང་རང་ཚོས་གང་ཟག་དངོས་སུ་བསམ་བློ་ཡག་པོ་བཏང་ཐུབ་ན། ང་ཚོ་ལ་ཡིན་ན་ཡང་ད་དེ་འདྲ་བཏང་ཐུབ་པ་ཡིན་ན་དེ་དངོས་གནས་ལུགས་དངོས་གནས་དེ་མཐོང་ཐུབ་པ་ཡིན་ན་དེ་སྡུག་བསྔལ་ཚང་མ་རང་བཞིན་གྱིས། སྡུག་བསྔལ་ཚང་མ་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད། ད་སྡུག་བསྔལ་ཚང་མ་རང་བཞིན་གྱིས་མེད་པ་ཆགས་པ་ལ་དེ་དོན་དག་ཧ་གོ་དགོས་ཀྱི་རེད། སོ་སོ་རེ་རེ་ཁ་ལ་ཞིབ་འཇུག་གནང་ནས་ཧ་གོ་དགོས་ཀྱི་རེད། དེ་འདྲས་གནང་ཐུབ་པ་ཡིན་ན་ང་ཚོ་སྡུག་བསྔལ་མེད་པ་ཆགས་ཀྱི། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མེད་པ་བཟོ་དུས་ག་ལ་ཅིག་ང་ཚོ་ད་ལྟ་ང་ཚོ་གི་བླ་མ་ལ་བཅར་བ་ནང་བཞིན་བྱས་ནས་ཅིག་ང་གྲོད་ཁོག་ན་གི་འདུག་མགོ་ན་གི་འདུག་ཚོང་ཡོང་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལབ་ནས་བླ་མ་རྩར་བཅར། བླ་མ་གིས་བཀའ་བསྒོ་འདྲ་བོ་བྱིན་རླབས་འདྲ་ཅིག་གནང་། ཨ་ནི་དེ་སྡུག་བསྔལ་དེ་ཕར་མེད་པ་བཟོ་ཡ་འདི་འདི་འདྲས་གསུང་གི་ཡོད་མ་རེད་ད། གང་ཟེར་ན་དེ་འདྲས་གསུང་བ་ཡིན་ན་ཁྱེད་རང་རྣམ་པ་གི་བསམ་བློ་བེད་སྤྱོད་བཏང་ཡོད་མ་རེད་བ། རེད་བ། ད་ལྟ་ང་ཚོ་ཁྱེད་རང་དང་ང་ཚོ་གི་དཀའ་ངལ་དེ་སེམས་ཀྱི་ནང་མིའི་དཀའ་ངལ་ཡིན་ན་རེད། ལས་ཀ་དཀའ་ངལ་ཡིན་ན་རེད། ཅིག་ག་རེ་མོ་དཀའ་ངལ་ཡོད་པ་དེ་ཚང་མ་དངོས་གནས་བྱས་ན་དཀའ་ངལ་དེ་སོ་སོ་གི་བཟོས་རྒྱུ་རེད། རེད་བ། སོ་སོ་གི་སེམས་ཀྱི་བ་བཟོས་རྒྱུ་རེད་མ་གཏོགས་ཤིག་གི་ཁ་ཤུགས་རེད། འདི་མེད་ན་མ་འགྲིག་གི་མ་རེད། ད་འདི་ང་ཚོ་གི་དང་པོ་བསམ་བློ་ནང་ལ་ད་དེ་འདྲའི་འཆར་གཞི་ཅིག་བསྒྲིགས། ད་འཆར་གཞི་འདི་འགྲིག་མ་འགྲིག་ག་ད་འདི་ལ་དཀའ་ངལ་ཞུ་དཔེ་དཀའ་ལས་ཞུ་རྒྱབ་དཔེ་སྐོར་ར་རྒྱབ་དཔེ་དཀའ་ལས་ཞུ་རྒྱབ་དེ་འཆར་གཞི་འདི་དང་པོ་སྒྲིག་མཁན་དེ་ང་རང་ཚོ་རེད་བ། ར་འཆར་གཞི་འདི་འདྲའི་བྱེད། ང་འདི་འདྲའི་སླེབས་དགོས་ཀྱི་འདུག་ང་ཕ་གི་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ད་འདི་འདྲའི་མང་པོ་ཅིག་དཀའ་ངལ་ཐུག་ས་དེ་ད་དང་པོ་ཁོ་རང་འཆར་གཞི་སྐོར་སྒྲིག་མཁན་དེ་ང་རང་ཚོ་རེད། འཆར་གཞི་དེ་བཟོ་མཁན་ང་རང་ཚོ། འཆར་གཞི་ང་ཚོ་ལ་མགོ་ཡང་མ་ན་མི་གཞན་དག་ཅིག་བླུགས་ཡོད་ཀྱི་རེད། ཡང་མ་ན་ང་རང་ཚོ་ཡ་དྲན་པ་ཡིན་ན་ཡང་ཅིག་བསམ་བློ་དེ་འཇིག་རྟེན་གྱི་བསམ་བློ་དང་ལ་དཔག་པའི་སླེབས་ཀྱི་ཡོད་རེད་མ་གཏོགས་དངོས་སུ་དོན་དག་དངོས་སུ་དེ་སླེབས་ཀྱི་ཡོད་མ། རྒྱུ་མཚན་གྱིས་ད་གང་ལྟར་ཡང་ཐུག་ས་དེ་སོ་སོ་སེམས་སྒང་ལ་ཐུག་བསྡད་ཀྱི་ཡོད་རེད། སོ་སོ་སེམས་དེ་ངོ་ད་ན་དེ་དཔེར་ན་དེ་གསུང་གི་རེད། སོ་སོ་སེམས་དེ་ངོ་ཤེས་པ་ཡིན་ན། སོ་སོ་སེམས་ཀྱི་གནས་སྟངས་ག་རེ་ཡིན་པ་དེ་ངོ་ཤེས་པ་ཡིན་ན། དེ་སངས་རྒྱས་གསུང་ཡ་དེ་རང་རེད། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བཀའ་ཆོས་ཉམས་ལེན་བྱེད་ཚུལ་དེ་སྐབས་ལ་ད་དེ་རང་གསུང་གི་ཡོད་རེད། སོ་སོ་སེམས་ཀྱི་ངོས་ལེན་བྱེད་དགོས་པ་རེད། ད་ལྟ་ང་ཚོ་གི་བསམ་བློ་ཡག་ག་འདུག་ཚང་མ་བསམ་བློ་ཚང་མ་ཅིག་བཟོས་རྒྱུ་རྐྱང་རྐྱང་མ་གཏོགས་དངོས་སུ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། གལ་སྲིད་དངོས་སུ་རང་བསམ་བློ་ཐོངས་ཐུབ་པ་ཡིན་ན་ང་ཚོ་སྡུག་བསྔལ་ཚོ་ཕར་རང་བཞིན་གྱིས་མི་གཞན་དག་ཅིག་གིས་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་མ་རེད། རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་རེད། རེད་བ། དཔེར་ན་ཆ་བཞག་པ་འདྲ་པོ་ཡིན་ན་ང་ཚོ་ཚང་མ་གིས་ཡང་ང་ཅིག་ཁོ་གིས་བྱེད་ང་ཚོས་ངས་ད་བྱེད་ཀྱི་ཡོད། ཁོས་བྱེད་ཀྱི་མི་འདུག་ཅིག་བྱེད་ཀྱི་མི་འདུག་འདི་འདྲ་ཡང་ལབ་བསྡད་ཀྱི་འདུག་མི་ཚང་མ་མ་བཏང་ང་ཚང་མ་ནམ་རྒྱུན་འདི་འདྲ་ལབ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ངས་ད་ཐུགས་བསམ་བཞེས་ཡ་དཔེར་ན་ངས་དཔེ་ཞིག་ཞུས་པ་ཡིན་ན། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་གྱི་མི་ཅིག་རེད་བ། རེད་བ། ང་རང་ཚོ་གི་ལས་ང་རང་ཚོ་བསགས་ཀྱི་རེད་བསགས་ཀྱི་རེད་ལབ་ཀྱི་རེད། ལས་རྒྱུ་འབྲས་ཁས་ལེན་མཁན་གྱི་ཆོས་ལུགས་ཞུ་གི་རེད། ད་ཡིད་ཆེས་བྱེད་མཁན་ཅིག་རེད་བ། གལ་སྲིད་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་གིས་ངས་བྱུང་མ་སོང་། ང་ལ་དཀའ་ངལ་ཡོང་གི་འདུག་ག་འདྲས་ལབ་སྲིད་ཀྱི་རེད། གང་ཡིན་ཟེར་ན། ངའི་གི་ཚོར་བ་བྱུང་ཡ་དེ་གཅིག་སོ་སོ་ལ་སེམས་གང་བྱུང་བ་དེ་ཚང་མ་ང་རང་གི་ལས་ཀྱི་རྐྱེན་གྱིས་བྱུང་གི་ཡོད་རེད་བ། ངའི་གི་སྔོན་མ་ལས་ཀ་ག་རེ་མོ་ག་རེ་ཡག་ག་བྱས་ཡོད་ན་ཡ་ད་ལྟ་དེང་སང་ཡག་ག་རེ་བྱུང་ཡ་དང་སྡུག་ག་བྱས་ཡོད་ན་དེ་ད་ལྟ་སྡུག་ག་བྱུང་ཡ་དེ་ཚང་མ་ང་རང་གི་སྐྱེ་བ་སྔོན་མ་ཞུ་གི་རེད། སྐྱེ་སྔོན་མ་གི་ལས་ཀྱི་རྒྱུ་འབྲས་བུ་དེ་ད་ལྟ་ང་གིས་ཚོར་གི་ཡོད་རེད་མ་གཏོགས་མི་གཞན་དག་དེ་གིས་ཆེད་མངགས་དེ་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་གལ་སྲིད་ལས་རྒྱུ་འབྲས་ཆ་ཚང་100%་ཡིད་ཆེས་བྱེད་མཁན་མི་གཅིག་ཡིན་ན། མི་གཞན་དག་ཅིག་ཡིན་ན་རེད། ཚོགས་པ་གཞན་དག་ཅིག་ཡིན་ན་རེད། མི་རིགས་གཞན་དག་ཡིན་ན་སུ་རེད་ཅིག་ལ་ཨོ་ཁོ་ཚོས་བྱས་མ་སོང་། དེ་ང་ཚོ་དཀའ་ངལ་འདིར་ལབ་ས་ཁོ་རང་མི་འདུག་བ། གང་ཡིན་ཞུས་པ་ཡིན་ན་ལས་རྒྱུ་འབྲས་ང་རང་གི་ལས་རེད་བ། མི་གཞན་དག་གི་ལས་ཅིག་ཁྱེད་རྣམ་པར་ལས་སྤྲད་ཐུབ་ཀྱི་མ་རེད་བ། ཁྱེད་རང་མི་གཞན་དག་གི་ལས་ཁ་ཤས་ལས་ཀ་ཡག་ག་ཡང་སྡུག་ག་ཡང་འདི་ང་ཚོའི་ལས་དེ་ང་ཚོར་སྤྲད་ཐུབ་ཀྱི་མ་རེད་བ། དེ་ག་ནང་བཞིན་ངའི་ལས་ཀ་ལས་ཁ་ཤས་ལས་དེ་ཡག་ག་ཡིན་ན་སྡུག་ག་ཡིན་ན་འདི་མི་གཞན་དག་སྤྲད་ཐུབ། དེ་ཡིན་ཙང་སོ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 ་གི་ལས་དེ་སོ་སོ་གི་ཕར་རུམ་དགོས་ཀྱི་ཡོད་རེད་མ་གཏོགས། དཔེར་ན་འདི་ནམ་རྒྱུན་འདི་གསུང་གི་ཡོད་རེད། ད་ལྷ་ཡུལ་འགྲོ་ཟེར་ཡ་ཅིག་དང་ལྷ་ཡུལ་འགྲོ་ཡ་ཟེར་དང་དམྱལ་བ་ལ་འགྲོ་ཟེར་ཡ། འདི་ལྷ་ཡུལ་འགྲོ་དང་དམྱལ་བ་ལ་འགྲོ་དེ་སོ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 ་གི་ལག་པ་ལ་ཡོད་རེད་མ་གཏོགས། གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ནས་སྤྱན་རས་གཟིགས་ད་ལྷ་མོ་ཆོས་སྐྱོང་སྲུང་མ་ག་རེ་མོ་ག་ཡིན་ན་ཡང་ཁྱེད་རྣམ་པ་ཡ་གཅིག་ལྷ་ཡུལ་ཡིན་ན་རེད། ག་བ་འདི་ཚོ་བདེ་བ་ཅན་ཡིན་ན་འདི་ཚོ་བཏང་ཡས་ཀྱི་ནུས་པ་དེ་སོ་སོ་གི་ལག་པ་ལ་ཡོད་རེད་མ་གཏོགས། གཅིག་ཁོ་ད་ཡིན་ནའི་ཁོང་རྣམ་པ་གི་རྒྱུ་མཚན་ཁོང་རྣམ་པ་གི་ལམ་ཁ་ལ་བརྟེན་ནས། ཁོང་རྣམ་པ་གི་ཅིག་བྱམས་སྐྱོང་དང་ལམ་ཁ་ལ་བརྟེན་ནས་འདི་ལ་དད་པ་བཞག་འདི་ལ་ཡིད་ཆེས་བྱས། འདི་གི་གནས་ལུགས་མཐོང་ནས་དེ་ནས་འདི་གི་ལས་དེ་གི་དེ་ང་ཚོ་ཡ་ལྷ་ཡུལ་དང་དམྱལ་བ་དང་འདི་ཚོ་ལ་འདི་ལས་ཡག་སྡུག་ལ་དཔག་པའི་དེ་ང་ཚོ་ལྷ་ཡུལ་དང་དམྱལ་བ་འདི་ཚོ་གི་བཤད་ཀྱི་ཡོད་རེད་མ་གཏོགས། གཞན་ནམ་ད་སོ་སོས་ག་རེ་བྱེད་སྙིང་བྲོ་ན་བྱེད། དེ་མཐའ་མ་དེ་ལ་བླ་མ་རྩ་ལ་འགྲོ་ནས་ད་ང་ཅིག་ལྷ་ཡུལ་བཏང་རོགས་བྱེད། བདེ་བ་ཅན་བཏང་རོགས་བྱེད་ལ་ཀྲི་ཀ་སྟོག་ནང་བཞིན་བྱས་ནས་འདི་འདྲ་བྱས་ནས་ཡོང་གི་ཡོད་མ་རེད། ད་དེ་ཁྱེད་རྣམ་པ་མཁྱེན་པ་གནང་དགོས་ཀྱི་ཡོད་རེད། དེ་བྱས་གཉིས་པ་དེ་ད་ང་ཚོ་གི་ད་ང་ཚོ་ཁ་ཤུ་རེད། ནམ་རྒྱུན་དུ་ནས་ཅིག་གི་བསམ་བློ་འཁྱེར་སྟངས་རེད། ནམ་རྒྱུན་དུ་ནས་ཅིག་གི་ཁ་ཤུ་ང་ཚོའི་གི་བསམ་བློ་ག་རེ་བཏང་བ་ཡིན་ན་ཡང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་འདི་ཚོ་གསུམ་ལ་དཀོན་མཆོག་གསུམ་ལ་ཡ་ད་ཁ་ཤུ་རེ་བརྩིས་ནས་དཀོན་མཆོག་གསུམ་ལ་བརྩིས་ནས་དཀོན་མཆོག་གསུམ་ལ་དད་པ་བྱེད། དཀོན་མཆོག་གསུམ་གྱི་བསམ་བློ་གཞི་ལ་བཞག་ནས་ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ད་འདི་ནང་པའི་བསམ་བློ་ཆགས་ཀྱི་ཡོད་རེད། ནང་པ་གི་བསམ་བློ་དང་མཐུན་པ་ཆགས་ཀྱི་ཡོད་རེད། ད་འདི་ཚོའི་བསམ་བློ་མ་བཏང་ནས་གང་བྱུང་མང་བྱུང་བྱས་པ་འདི་ནང་དཔེར་ན་སྤུ་གུ་སྐྱེས་པ་དང་རང་བཞིན་གྱི་ནང་ངས་ཕ་མ་གཉིས་ཀ་ནང་པ་ཡིན་ན་ཨ་ནི་སྤུ་གུ་དེ་ནང་པ་རེད་ལབ་ཡ་ཡོད་མ་རེད་ད། ནང་པ་ཆགས་དགོས་ཀྱི་ཡོད་རེད། ནང་པ་ཁོ་སྐྱབས་འགྲོ་སྡོམ་པ་ཞུས་ནས་ཨ་ནི་ནང་པ་ཆགས་ཀྱི་ཡོད་རེད་མ་གཏོགས། ད་ག་ངའི་ཕ་མ་ནང་པ་ཡིན་པའི་རྒྱུ་མཚན་གྱིས་ང་སྤུ་གུ་ནང་པ་སྐྱེ་གི་ཡོད་མ་རེད། དེ་ཁྱེད་རྣམ་པ་མཁྱེན་པ་གནང་རོགས། གང་ལྟར་ཡིན་ནའི་གནས་སྟངས་ཐུག་ས་དེ་སེམས་ལ་རག་ལས་ཀྱི་ཡོད་རེད། སེམས་ལ་རག་བསྡད་པ་བྱེད་པ་ལ་དེ་ནི་ཐབས་ཤེས། ད་ཅི་ངས་དང་པོ་ནས་ཞུ་བ་ནི་ད་ཐབས་ཤེས་དེ་ལ་ང་ཚོ་ནམ་རྒྱུན་ཁ་འདོན་འདོན་ཡ། ཕྱག་མཆོད་འབུལ་བྱེད་ཡ། སྐོར་ར་རྒྱབ་ཡ། སྨོན་ལམ་འདོན་ཡ། སྒྲོལ་མ་འདོན་ཡ། གུ་རུ་འབུམ་ཚོགས་འདོན་ཡ། ག་ཞུ་གི་རེད། མ་ཎི་བགྲང་ཡ། ད་རྗེ་བཙུན་སྒྲོལ་མའི་བསྟོད་པ་འདོན་ཡ། རྗེ་བཙུན་སྒྲོལ་མའི་སྔགས་བགྲང་ཡ། འདི་ཚང་མ་དེ་ང་ཚོ་གི་ཐབས་ཤེས་རེད་ད། འདི་ཚང་མ་ཐབས་ཤེས་རེད། ཐབས་ཤེས་ག་རེ་ཐབས་ཤེས་རེད་ན། སོ་སོ་གི་བསམ་བློ་གཙང་མ་བཟོས། སོ་སོ་གི་བསམ་བློ་དེ་ག་ཞུ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ཚོ་ཕར་མེད་པ་བཟོས་ནས་སོ་སོ་གཙང་མ་མཐོང་ཡས་ཀྱི་ད་གནད་འགག་འདི་གི་དོན་དག་ལ་ད་ང་ཚོ་གི་ག་ཞུ་རེད། ལམ་འདི་བྱས་ནས་དེ་འདི་གི་དོན་དག་ལ་ང་ཚོ་དེ་རིང་དཔེར་ན་དེ་རིང་གི་དབང་ཞུ་ཡོད་རེད་ན་འདི་གི་དོན་དག་ལ་དབང་ཞུ་གི་ཡོད་བསམ་གི་རེད་མ་གཏོགས། དབང་ཞུས་ནས་ང་རྒྱུ་ཕྱུག་པོ་ཆགས་ཀྱི་རེད། དབང་ཞུས་ནས་ང་ཚེ་རིང་པོ་བསྡད་ཀྱི་རེད། ང་དབང་ཞུས་ནས་ངའི་གི་ཅིག་ལས་ཀ་ཡར་རྒྱས་འགྲོ་གི་རེད། ཅིག་ཅིག་འདི་མ་རེད། ད་དབང་ཞུས་ནས་ང་རང་ཚོ་གི་ཚང་མ་བྱེད་ཡ་སོ་སོ་གནང་དགོས་ཀྱི་རེད་མ་གཏོགས། ཡ་ཅིག་གི་ག་ཞུ་རེད། དབང་ཞུས་ནས་ཙམ་གྱིས་དེ་ནི་ཡག་པོ་ཆགས་འདི་འདྲ་གསུང་གི་ཡོད་མ་རེད། ད་དབང་ཞུ་ཡ་དེ་དཔེར་ན་ཁྱེད་རྣམ་པ་ལ་འདི་ལྡེ་མིག་སྤྲད་པ་འདྲ་བོ་རེད། ད་ལྡེ་མིག་སྤྲད་ནས་ད་ལྡེ་མིག་དེ་བེད་སྤྱོད་ག་རེ་བཏང་གི་ཡོད། གང་བྱེད་ཀྱི་ཡོད། འདི་སོ་སོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས། འདི་བླ་མ་གི་དབང་འདོན་པ་ཙམ་གྱིས་ཨ་ནི་ཡང་ཡག་པོ་ཆགས་ཀྱི་ཡོད་ཅིག་ཅིག་མ་འདི་ཡང་གསུང་གི་ཡོད་མ་རེད། གང་ལྟར་འདི་ཚོ་རང་ཁྱེད་རྣམ་པ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། གནད་འགག་ཆེན་པོ་རེད། གང་ཡིན་ཞུས་པ་ཡིན་ན། གང་སྲིད་དོན་དག་ཏོག་ཙམ་ཅིག་མཁྱེན་པ་ཡིན་ན་ཁྱེད་རྣམ་པ་གིས། ཨ་ནི་ངས་དྲན་པ་ཡིན་ན་དེ་ནི་གཅིག་གི་སོ་སོ་རང་ལ་ད་ཕན་ཡ་ཡིན་ད་ཡིན་ཏེ། ཨ་ནི་སོ་སོ་གི་གཡས་གཡོན་ནང་མི་ད་སོ་སོ་གི་དམིགས་བསལ་མ་འོངས་པ་ལ་གཞོན་སྐྱེས་སྤུ་གུ་འཛོམས་པ་འཛོམས་པ་ལ་ཡང་ཨ་ནི་ཕན་ཐོགས་ཀྱི་རེད། གང་ཟེར་ན་ད་ཤུགས་ཆེན་པོ་ཆགས་རེད་བ། དོན་དག་ཧ་གོ་རེད་བ། དོན་དག་ཧ་གོ་ནས་གཅིག་གི་ཆོས་ཕྱོགས་ལས་ཀ་བྱེད་པ་དཔེར་ན་ཁ་ཤོར་ད་མ་ཎི་འདོན་ཡ་ན་རེད། ཕྱག་མཆོད་འབུལ་བྱེད་ཡ་ན་རེད། ཚོགས་པ་ཚོགས་ཡ་ན་ག་རེ་འདི་དོན་དག་ཤེས་ནས་ཚོགས་པ་ཚོགས་པ་དང་དད་པ་གཅིག་པོ་སྒང་ནས་ཚོགས་པ་ཚོགས་ཡ་ན་འདི་གཉིས་ཁྱད་པར་ཆེན་པོ་ཡོད་རེད་ད། དད་པ་གཅིག་པོ་གིས་བྱས་ན་ད་ཅིག་ང་ལ་ཕན་གྱི་རེད་བསམ་པ་དེ་མ་གཏོགས་ཅིག་ཞེ་དྲག་ཞེ་པོ་གི་གང་ཡོང་གི་མ་རེད། དེ་ཡིན་ཙང་དེ་འདྲ་ཡིན་པ་དེ་སྐོར་ལ་ད་ནི་སོ་སོ་གི་མ་འོངས་དམིགས་བསལ་མ་འོངས་པ་གཞོན་སྐྱེས་ཁྱེད་རྣམ་པ་མང་པོ་ཅིག་རྒན་པ་ཅིག་ངས་ཐུགས་ཁྲལ་གནང་གི་ཡོད་ཀྱི་རེད། ད་ཕྱི་རྒྱལ་ལ་བསྡད་ཡོད་རེད། ཅིག་དགོན་པ་དེ་ཚོ་ཞེ་དྲག་ཞེ་དྲག་མཇལ་ཡ་ཡོད་མ་རེད། བླ་མ་དེ་ཚོ་ཞེ་དྲག་ཞེ་དྲག་ཕེབས་ཡ་མི་འདུག་ཡིན་ད་ཅིག་བོད་སྐད་ཤེས་ཀྱི་མི་འདུག་ནང་པ་ཆགས་ས་རེད་མ་རེད་དེ་འདྲས་ཀྱི་སེམས་ཁྲལ་ཡོང་གི་ཡོད་རེད། ཡིན་ན་དེ་སོ་སོ་ལ་ཁྱེད་རྣམ་པ་ལ་རག་ལས་ཀྱི་ཡོད་རེད། ད་ཁྱེད་རྣམ་པ་གིས་ནམ་རྒྱུན་དུ་ནས་ནང་ལ་དད་པ་བྱེད་ཡ་དང་། ཕྱག་མཆོད་འབུལ་བྱས་ད་སོ་སོ་ནང་ལ་ཡོད་པའི་མཆོད་གཤོམ་དང་དེ་ཚོ་ལ་ཕྱག་མཆོད་འབུལ་བྱས་དེ་འདྲ་ཡག་པོ་གནང་བ་ཡིན་ན་སྤུ་གུ་རང་བཞིན་གྱིས་དེ་ཆགས་འགྲོ་གི་རེད་ད། སོ་སོ་གིས་མ་གནང་བ་བྱས་དེ་ཅིག་ཕ་ཕྱི་ལོགས་མི་ཅིག་གིས་ཚོགས་པ་འདྲ་བོ་ཅིག་དང་བླ་མ་འདྲ་བོ་ཅིག་གིས་ཨ་ནི་ཤུགས་བརྒྱབ་ནས་ཨ་ནི་ཁྱེད་རང་རྣམ་པ་སྤུ་གུ་ཡག་པོ་ཆགས་ཀྱི་རེད་དྲན་ན་དེ་ཡང་དེ་འདྲ་རང་འགྲིག་གི་ཡོད་མ་རེད། དེ་ཁྱེད་རང་སོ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 ་ཡག་པོ་གནང་བ་ཡིན་ན་དེ་རང་བཞིན་གྱིས་སྤུ་གུ་ཚོ་ཕ་ལམ་ཁ་དེ་རང་གང་ཡིན་ཟེར་ན་སྤུ་གུ་ཚང་མ་སོ་སོ་ཕ་མ་གི་ལམ་ཁར་འགྲོ་གི་ལབ་གི་རང་བཞིན་གྱིས་འགྲོ་གི་ཡོད་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་ཕྱི་ལོགས་ནས་ཞེ་པོ་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད། ད་དེ་ཡང་ངས་ད་ག་ཞུ་སྙིང་བྲོ་སོང་། གང་ལྟར་ཡང་ངས་ད་ཀུན་སློང་དེ་ཡང་ད་བསམ་བློ་དེ་ཡང་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་ན་དེ་རེད། ད་ག་དུས་ཡིན་ན་ཡང་ང་ཚོ་ཆོས་བོད་ཀྱི་ཟེར་ག་ཞུ་ར་ད་ནང་པའི་ཆོས་ཕྱོགས་ག་རེ་བྱས་པ་ཡིན་ན་ཡང་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་དཔེ་མི་སྲིད་གདེང་ཀ་བྱུང་བ་རེད་ད། འདི་ང་རང་དོན་དག་ང་རང་སངས་རྒྱས་ཡ་དོན་དག་ལ་ང་རང་ཡག་པོ་ཡོང་ཡ་དོན་དག་ང་རང་སྐྱིད་པོ་འདི་གཅིག་པོ་ང་རང་དང་ང་རང་ནང་མི་དང་ང་རང་མི་རིགས་འདི་འདྲ་གཅིག་པོ་སོང་ན་འགྲིག་གི་ཡོད་མ་རེད། ང་ཚོ་དམིགས་བསལ་ད་ཐེག་པ་ཆེ་ཆུང་གཉིས་ཡོད་རེད། ཐེག་པ་ཆེ་ཆུང་ནང་ནས་ཐེག་པ་ང་ཚོ་བོད་ཀྱི་ཉམས་ལེན་གནང་ཡ་དེ་ཐེག་པ་ཆེ་ཡ་རེད། ཐེག་པ་ཆེན་པོ་ནང་ནས་ང་ཚོ་གསང་སྔགས་ཉམས་ལེན་གནང་གསང་སྔགས་ཉམས་ལེན་གནང་མཁན་ཚོ་གིས་ཨ་ནི་སོ་སོ་གཅིག་པོ་གི་དོན་དག་ལ་ཆོས་བྱེད་ཡ་ཅིག་ཡོད་ག་རེ་ཡོད་མ་རེད། ཆོས་ག་ནས་ཐབས་ཤེས་ག་ནས་གནང་བ་རེད། སོ་སོ་གཅིག་པོ་ལ་བྱེད་ཡ་གི་ཅིག་ནི་ཡོད་ག་རེ་ཡོད་མ་རེད། དེ་ཡང་སེམས་ཁ་ནས་ཕར་ག་རང་ཞོགས་ཀས་ནས་ཕར་ག་རང་འགོ་བཙུགས་པ་ཁོ་ནས་སེམས་ཅན་ཐམས་ཅད་མ་གཏོགས་སོ་སོ་གཅིག་པོ་ལ་བྱེད་ཡ་གི་ཆོས་ཡོད་ག་རེ་ཡོད་མ་རེད། ཆོ་ག་ག་རེ་མོ་ག་རེ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་དགོས་ཀྱི་འདུག་ག་ཟེར་ན་འདི་ངས་ནམ་རྒྱུན་འདི་ཞུ་གི། ནང་པ་སངས་རྒྱས་དམིགས་བསལ་གསང་སྔགས་ཉམས་ལེན་གནང་མཁན་འདི་ཚོ་བློ་ཁོག་ཆེན་པོ་དགོས་ཀྱི་ཡོད་རེད། བློ་ཁོག་མེད་པ་ཡིན་ན་ཨ་ནི་ང་ཚོ་ཅིག་ཆོས་བྱེད་ཡ་དེ་ཡོང་གི་ག་རེ་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན་ང་ཚོ་ང་རང་ཚོ་དཔེར་ན་ང་རང་ཚོ་ནང་མི་མི་སྤུ་གུ་མི་ཁ་ཤས་དང་སྤུ་གུ་གསུམ་བཞི་ལྔ་མི་ནང་མི་ཚང་གཅིག་ལ་སྤུ་གུ་ག་ཚོད་མི་ཚང་ག་ཚོད་ཡོད་ན་ཡང་། འདི་གཅིག་པོ་དོན་དག་མི་བཞི་ལྔ་ག་ཚོད་ཡོད་ན་འདི་གཅིག་པོ་དོན་དག་ལ་ནང་མི་ད་ང་ཚོ་སེམས་ཁྲལ་ག་རེ་ག་ཚོད་བྱེད་ཀྱི་ཡོད། ད་གཅིག་བྱེད་ཀྱི་མེད་རོགས་ནང་མི་ཡོང་ཚ་མི་ཡོང་གཅིག་བྱེད་སེམས་ཁྲལ་ད་སེམས་ཅན་ཐམས་ཅད་དོན་དག་ལ། བསམ་བློ་བཏང་ནས་ལས་ཀ་གནང་དགོས་ཀྱི་རེད། དེ་ཡང་སེམས་ཅན་ཐམས་ཅད་ལབ་ན་ད་མི་པད་ཁོ་རང་མི་ཁོ་རང་ཨ་ནི་འབུམ་འབུམ་ག་ཚོད་ཡོད་རེད། དེ་གི་མ་ད་སེམས་ཅན་ཚང་མ་བརྩིས་ན་ད་པད་ཁོ་གྲངས་ཀ་བརྩི་ཡ་ཁོ་རང་ཡོད་མ་རེད། དེ་འདྲའི་སེམས་ཅན་ཚང་མ་གི་དོན་དག་ལ་ཨ་ནི་ཡིད་ཆེས་བྱེད་བློ་ཁོག་བྱེད་ཨ་ནི་གནང་ནས་ཨ་ནི་ཉམས་ལེན་གནང་དགོས་ཀྱི་ཡོད་རེད་མ་གཏོགས་ང་གཅིག་པོ་དོན་དག་ངའི་ནང་མི་གཅིག་པོ་དོན་དག་སོང་ནས་ཨ་ནི་ཆོས་ཉམས་ལེན་གནང་དམིགས་བསལ་གསང་སྔགས་ཉམས་ལེན་གནང་ཡ་ཁོ་རང་ཡོད་མ་རེད། ཐེག་པ་ཆེན་པོ་དང་གསང་སྔགས་གཉིས་ཀ་ལ་དེ་འདྲའི་གནང་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་འདི་གང་ལྟར་ཐུགས་ལ་བཞག་པ་གནང་རོགས་གནང་ཞུ་ཡ་ཡིན། འདི་ངས་ད་ལྟ་མར་དབང་ཅིག་མར་ཕུལ་ཡ་ཡིན། Before we begin the initiation, we will do, today we are going to do the Avalokiteshvara initiation, which is very special for, especially for the Himalayan region, because it's a karmic link deity. Avalokiteshvara is a karmic link deity because even from a very, everybody in Tibet or in the Himalayan region would know how to chant the mantra. Nobody has taught them, but naturally they chant the mantra of Avalokiteshvara. So it's a very special deity. And whenever you do or receive an initiation or do your sadhana or do any kind of practice, the first most important part is the right motivation, and the motivation should be for the sake of all sentient beings that we are going to receive this initiation. Especially for Mahayana practice and especially for Vajrayana practice, there is not a single practice where you do for yourself or for your family or for your loved ones. It is very important to keep that in mind, that we are doing for all sentient beings. And what it is that we are trying to do, achieve, is to see the true nature of everything. Because right now, whatever we see, whatever we feel, is everything is tainted or diluted by our emotions. Whatever we see is through the, how do you say, diluted by our, like, emotions like anger, desire, ignorance. So these things are making us see everything. So whenever we feel good, when we see something good or somebody we like, we see, we get happy. Somebody we don't like, we don't get, we get a little bit, how do you say, anxious or whatever. So all this is because we are not seeing the true nature of everything. We are only seeing what we want to see. Basically, we are projecting. We are projecting our mind, and then we see that, and then only we experience different kind of things. So if you can see the true nature of everything, that means you will not have all these emotions. We will get rid of all these emotions. Once you do that, the benefit is then when you are You are no longer bounded by these emotional things. Then you will, because then you will, when you are not bound by any things, then you will see the true nature of everything, and that's where all the, how do you say, negative and all these samsaric problems are naturally solved, because then you are now pure, your vision is pure, your thought is pure. So it is very important, keep that in mind. In order to achieve that, now in order to achieve that, then we have different methods. Every practice that we do, whatever kind of practice we do, they are all part of method. It is very important to keep that in mind, whether this, for example, today's initiation, or sadhana, or rituals, or circumambulating, or life releasing, or any kind of activities that you do, basically these are all methods. Methods to achieve to see the true nature of everything. Well, that is the singular goal. That is the only goal of our practice. The only goal is to see the true nature of everything. Because what does that mean is that when you see the true nature of everything, that means that is the Buddhahood, basically. Buddhahood does not mean that you will go to heaven and you will start to fly and do all kinds of those things. The Buddhahood does not mean that. Buddhahood means that a person or the one who sees the true nature of everything. Now, the thing is that we already know what does that mean. We already know what you have to do. We already know what is the, how do you say, the negative things. But we are still in a samsaric being. The reason being is that the knowing something and believing something is two totally different things. Because we already know that we are in this samsara because of our anger, desire, ignorance. That's because we have these things because we have doubt and hope. And we have those doubts and hopes because we have selfish thoughts. So the cause of all the suffering in our life or in our daily life or in our worldly life is because of the selfish thoughts. Because of selfish thought, we have hopes and doubt. Because of hopes and doubt, we have our emotions like anger, desire, ignorance. So basically, it boils down to the selfish thought. So once, and only way to get rid of the selfish thought is to see the true nature of everything. Once we do that, then we are free from all the suffering. That is how we are taking the root, basically the, how do you say, digging out the root of the suffering, and then you have basically achieved the Buddhahood. I'm just telling you this briefly. These are important parts that we must. Faith is important, but with understanding, or just for the sake of your family, for the sake of our long life, for the sake of our success, if we are doing practice, that is such a, how do you say, a small goal that we have in order to practice. So it is very important to keep this in mind. And then whatever you do with this, keeping that in mind, then I believe it is much more significant, much more meaningful. Every practice that you do, it'll be a much more meaningful and much more better for oneself. Because then you are now not just solving the, how do you say, immediate problem, but basically we are going after the root of all the sufferings, or all the problems. So once that's the idea, and that's how one should practice. So before we begin the initiation, the right motivation should be, the motivation is very important for even in a general, our day-to-day life. Before we begin, whether you sports, whether you're doing any kind of business, whether you do any kind of work, first thing we have to do is to believe in ourselves, right? That's the normally we say, okay, first we have to believe in ourselves, believe in ourselves, and then only we can go ahead and start the work. So just like that, here also the most important part is the right motivation, because the motivation will determine the kind of blessing or kind of achievement that one will achieve during this initiation is totally or entirely dependent on your motivation. So motivation should be for the sake of all sentient beings, not just for oneself, not just for one's family, not just for the one's country or anything like that, but should be, there is no other way of doing this. That's the only way is to, for the sake of all sentient beings, that we are going to receive this initiation. Normally we say that being a Buddhist, you have, especially a Mahayana practice or Vajrayana practice, you have to be very brave. And without having such a big heart, without being brave, one cannot practice, because even for a general family of five or six or 10, it is very difficult. With so much worry, we are worrying all the time, you know, whether our children are going to be happy or successful, or business, work, education, whatever it is, we are always worried, basically. So imagine now you are worrying for all sentient beings, you know? That's like, so if you do not have a big heart, if you do not have the courage, or if you the brave, then this is not for a faint-hearted people. Buddhism is not for faint-hearted people. So it is very important to keep that in mind, because at the same time, then we are, because whatever problems that we see are artificial. Because all these, first we have a goal, and who set those goals is, we call it the society as, but where is the society? There's no such thing as society. You can never point finger at society, because there's no such thing as society. I cannot say that society, because there's no pin, it's just society is an idea. Society is idea that you have in mind that if I do this, or if I, society may, but society is an idea. It doesn't exist. It's all made up in our mind. So just like that, our goals that we have in our life are merely, how do you say, our imagination, basically. The problem is that when you try to get up, how do you say, achieve what you imagine, there is no such thing. It's not possible because you imagine. And there is no limit to what you can and cannot imagine. Generally, I give an example of how many shoes are designed every year. Every company, every country, how many shoes are designed? Our feet is still the same for millions of years. Our feet is still the same, but every country, every company, every season, they designed the new shoes. And it is important because we normally say that, "Oh, we are normal people. We cannot, you know, we cannot achieve such big goals." I say, if you are a Buddhist, there is no such thing as normal people. Either you are a normal person or either you are a Buddhist. You cannot be Buddhist and normal. You know, so this is what I'm trying to explain, because somebody has to imagine, right? Somebody has to imagine all those designs. So, and I'm just talking about one product. Now, every product in our house, every product in our life, every year, every season, there something new is coming. So you just imagine the power that we have in our mind. Because, so that imagine if we can use that to solve our own, how do you say, attachment or our selfish thought. If you try to, because that is very doable. Because right now we think, oh, achieving Buddhahood, attaining enlightenment is such a far away thing, which is not possible. We already gave up. So that means you will never achieve. But you have to, first thing is you have to believe in yourself. You have to keep that in mind that we can achieve, and because achieving Buddhahood and achieving Buddhahood or this, or seeing the true nature of everything, it's basically a blink on eye, blink of an eye. It's such a short distance. But the distance, if it feels so far away because we believe that it's so far away. You know, because the difference or the biggest change that one will bring when you practice Buddhism is that what happens is that you change your point of view. That's the only thing has to change. You don't have to physically, you don't have to change anything. You don't have to change where you are, where you live, nothing. You don't have to change anything else. Only thing you have to change is your point of view. And that makes, because it may sound a small words, it might sound very simple, but that is everything. If you think carefully, then that is everything. Because our point of view is everything. It determines the kind of life we live, kind of whether you want to be happy, stressed, anxious, whatever we are going through, it all depends on our point of view. You know, whether you are looking this way or that way. You know, but you don't have to change anything outside, but the way your point of view, your vision, if you change that, and that is, because that is all it is. Achieving Buddhahood, that is all it is. Your point of view. And now, it is a little bit difficult at the moment because we have been believing what, how to say, what we have taught for so long, not just this life, because since we believe in the reincarnation or the life after next, so we have been seeing, we have been believing this for so long that we believe that this is truth. We believe that this is the truth, this is the real. So that's where it takes time. And there, the more you know, the more you have, how you say, more details or the thing, then you will achieve your ease. So even in our daily life, if you practice yourself, if you, how do you say, go detail, because Buddha's teachings are all about going details. Everything in your, if you can do this practice yourself, everything you know, you think you know, or you know, you believe that you know, that if you go detailed, then you will not find. If you are angry, if you're trying to find where is my anger, where is, how it start, or you will not find. So if you go detail, you will not find anything. So these are the simple tricks, these are the simple methods, including receiving these initiations, are this way of practicing. So in order to, first, before we begin the initiation, the first important thing is to have the right motivation for the sake of all sentient beings that you are going to receive this initiation. So before we begin, we will do a short meditation. Generally, I like to do this because we have, like a waterfall. When you see a waterfall, you see one big water coming down, but it is, if you go detail, then you will understand that waterfall is millions and millions of small, small drops coming one after another. So when you see from far away, it feels like one big waterfall coming down, but it is actually like millions and millions of small water drops coming down from one after another. So just to break that, how do you say, thought, just to, before you, from a worldly thought to a religious thought or to your practice mode, we would like to do a short meditation. The meditation, the way we do is either you can concentrate your mind on an object, preferably on a holy object, like a statue, Buddha statue, your guru, your master, your thangka, the stupa, temple, or any of your masters. Or you can, if you can't do that, then you can do it even in anything, your house, your car, your family member, or anybody where you can keep your mind for a moment. We should be practicing that. ད་ད་ལྟ་ང་ཚོ་དབང་འདི་འགོ་མ་བཙུགས་གོང་ལ་ཨ་ནི་ང་ཚོ་སྒོམ་ཐུང་ཐུང་ཞིག་སྐྱོར་རོགས་གནང་ཞུ་གི་ཡིན། སྒོམ་འདི་ག་འདྲ་སྐྱོར་དགོས་རེད་ཞུས་པ་ཡིན་ན། དེ་ནི་ད་སོ་སོ་གི་སེམས་འདི་རྩེ་གཅིག་ཏུ་གནས་ཡ། སེམས་འདི་ད་སོ་སོ་གི་བྱུང་ན་གཅིག་གི་བླ་མ་ཡོད་ན་རེད། ཨ་ནི་སྟོན་པའི་སྐུ་འདྲ་ཡིན་ན་རེད། ད་གཅིག་རྗེ་བཙུན་སྒྲོལ་མ་འཇམ་དཔལ་དབྱངས་ཀྱི་སྐུ་འདྲ་ཡིན་ན་རེད། ཐང་ག་ཡིན་ན་རེད། མཆོད་གཤོམ་ཡིན་ན་རེད། དེ་ག་ནང་བཞིན་གྱི་གཅིག་གི་ཆོས་ཕྱོགས་ཀྱི་ཅ་ལག་ཡིན་ན་དགོན་པ་ཡིན་ན་རེད། མཆོད་རྟེན་ཡིན་ན་རེད། དེ་འདྲའི་གང་ལྟར་ཆོས་ཕྱོགས་ཀྱི་གཅིག་ལ་ཐུགས་བསམ་བཞག་ཐུབ་ན་ཡག་པོ་འདུག། དེ་འདྲའི་བཞག་མ་ཐུབ་པ་ཡིན་ན་ཡང་གཅིག་སོ་སོ་གི་ནང་མི་ཡིན་ན་རེད། སོ་སོ་ཁང་པ་ཡིན་ན་རེད། སོ་སོ་མོ་ཊ་ཡིན་ན་གང་ཡིན་ན་ཡང་འདི་ལ་ཡང་ཁྱུག་ཙམ་ཅིག་ཨ་ནི་བསམ་བློ་འདི་རང་སྒང་ལ་བཞག་ནས། ད་ལྟ་ང་ཚོས་བསམ་བློ་གང་བྱུང་མང་བྱུང་བཏང་བསྡད་ཡོད་རེད་པ། ད་ལྟ་ད་དེ་རིང་དགོང་དག་ཁ་ལག་གང་ཟ་གི་ན། སང་ཉིན་གང་བྱེད་གི་ན། ཡ་དུག་ལོག་ག་རེ་གོན་དགོས། གནངས་ཉིན་གང་བྱེད་དགོས་པ། དེ་རིང་བསམ་བློ་ཚང་མ་གཅིག་བྱས། ཁ་སང་ད་ལྟ་ང་ཚོ་གི་བསམ་བློ་དེ་དཔེ་ཁོ་རང་གཅིག་རྗེས་ལ་གཅིག་ཡོང་། དཔེར་ན་ཆུ་waterfall འདུག་ཆུ་ཆེན་པོ་དེ་རིང་མར་ཡོང་དུས་སྐབས་ལ་ང་ཚོ་ཕར་ལྟ་དུས་སྐབས་ལ་ཆུ་ཆེན་པོ་ཅིག་མར་སླེབས་ཀྱི་འདུག་ལབ་ཀྱི་འདུག། ཡིན་ནའི་དེ་བསམ་བློ་ཡག་པོ་བཏང་བ་ཡིན་ན་ཨ་ནི་ཆུ་ཐིགས་པ་ཐིགས་པ་ཆུ་ཐིགས་པ་འབུམ་ཕྲག་འབུམ་ཕྲག་འབུམ་ཕྲག་མང་པོ་དེ་གཅིག་རྗེས་ལ་གཅིག་མར་མཉམ་དུ་ཡོང་བསྡད་དུས་སྐབས་ལ་ཕར་ལྟ་དུས་སྐབས་ལ་ཆུ་ཆེན་པོ་གཅིག་འདྲ་བོ་མཐོང་གི། འོ་དེ་ག་ནང་བཞིན་བྱས་ནས་ང་ཚོ་བསམ་བློ་དེ་ཡང་བསམ་བློ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དཔེ་ཁོ་རང་མུ་མཐུད་ནས་ཡོང་དུས་སྐབས་ལ་ང་ཚོ་བསམ་བློ་གཅིག་རང་གཅིག་རེད་དྲན་གྱི་ཡོད་རེད་ད། ད་འདི་ཕར་ག་ཞིག་རེད་ད། ཆོས་བྱེད་ཡ་གི་ལ་གྲ་སྒྲིག་བྱེད་ཡ་དོན་དག་ལ་ཨ་ནི་ང་ཚོ་འདི་འདྲའི་ཅིག་བསམ་བློ་རྩེ་གཅིག་ཏུ་བསྡད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་འཇིག་རྟེན་གྱི་བསམ་བློ་དེ་ཕར་བཅད་ནས་ཨ་ནི་ཆོས་ཕྱོགས་ལ་ཡ་བསམ་བློ་བཏང་ཐུབ་ཡ་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། So we will do a short meditation. ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དབང་བཟང་པོ་གསན་ལ་ཐོས་བསམ་ཆོས་དང་ཉམས་སུ་བླང་བར་བགྱིའོ་སྙམ་པ་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་འདིར་གསང་སྔགས་བླ་ན་མེད་པའི་རྒྱུད་སྡེ། ཉིང་ཁུ་གདམས་ངག་མཆོག་ཏུ་ཟབ་པ་མི་ཏྲ་དྲུག་དྲུག་གི་རྗེས་གྲུབ་པའི་དབང་ཕྱུག་ཆེན་པོ་མི་ཏྲ་རྗེས་བཀོད་མཛད་པའི་གཞུང་གི་རྩ་བ་ཐུགས་རྗེ་ཆེན་པོས་རྒྱལ་བ་རྒྱ་མཚོའི་རྔ་ཡི་དཀྱིལ་འཁོར་དུ་དབང་བསྐུར་བ་སློབ་དཔོན་གྱི་བྱ་བ་རྒྱས་བསྡུས་ཅི་རིགས་པ། ཙམ་བྱ་སྟེ། དབང་ཆེན་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། བཛྲ་རེ་ཀེ་ཧཱུྃ། ལྕགས་རི་གུར་གྱིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་དབུས་སུ། Thank you. གསུང་འདོན། གསུང་འདོན། སྟོན་པ་དེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། གང་ཕྱིར་ཁྱོད་བདག་སྟོན་པ་དེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ། མགོན་པོ་ཆེན་པོ་བདག་འཚལ་ལོ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། གང་ཕྱིར་དེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། གཉིས་པ་སྡོམ་པ་བཟུང་བར་ཐུན་མོང་གི་སྡོམ་པ་འཛིན། སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཔའ་བོ་རྣལ་འབྱོར་མ་རྣམས་ཀུན་དང་། སོགས། རིན་པོ་ཆེ་དག་གིས་ནི། བདུད་སྡེ་གནས་ནས་བཟུང་ནས་སུ། ཇི་སྲིད་བྱང་ཆུབ་སྙིང་པོ་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་གཟིགས་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སྲུང་། བརྩོན་འགྲུས་རྗེས་སུ་བྱས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་དང་བ་སོགས་སློབ་དཔོན་ལ་ལུས་ལོངས་སྤྱོད་ཐམས་ཅད་ཀྱང་ཕུལ་ནས་ཕྱག་རྒྱ་རྣམ་བཞི་ལ་ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་ཀྱང་ལན་གསུམ་ལན་གཅིག་ཏུ་གསུང་བར་ཞུ། དེང་ནས་བརྩམས་ཏེ་བདག་མགྲོན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་ཀྱང་ནི། ད། གོང་མ་ཁྲི་ཆེན་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། ད་རེས་དེ་ཁྱེད་རང་ཁྱུག་ཙམ་ཅིག་མི་སྣ་ཚོ་གྲལ་བཅར་ནས་ཁྱེད་རྣམ་པ་ལ་དེ་དབང་དེ་ཕུལ་ཡ་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ད་གང་ལྟར་ཡང་ནི་ད་ལྟ་ང་ཚོ་གི་བླ་མ་རྣམ་པ་བཞུགས་ཡོད་པའི་སྐབས་ལ་སོ་སོ་གི་ཉམས་ལེན་ག་རེ་གནང་ཐུབ་པ་ཡིན་ན་ཡང་ངས་བསམ་ན་གནང་འོས་པ་ཞིག་རེད་དྲན་གྱི་ཡོད། ནམ་རྒྱུན་དུ་ནས་ང་ཚོ་གི་ད་ང་ཚོ་གཅིག་བླ་མ་ཡིན། བླ་མ་གཅིག་སློབ་མ་ཡིན། བླ་མ་ཡིན་སློབ་མ་ཡིན་ཟེར་ང་ཚོ་མང་པོ་གསུངས་བསྡད་ཀྱི་འདུག་དེ་ཡིན་ན་ཡང་བླ་མ་དེ་གི་སློབ་མ་ཡིན་པ་བྱ་བ་ལ་ད་ག་སློབ་མ་ཡིན་ལབ་པ་ཙམ་གྱིས་སློབ་མ་ཆགས་ཀྱི་ཡོད་མ་རེད། བླ་མ་གིས་གང་གསུང་རྒྱུ་གི་ད་བླ་མ་ག་རེ་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་སྙིང་རྗེ་བྱེད་དགོས་རེད། དགེ་བ་སྒྲུབ་དགོས་རེད། མི་ལ་བྱམས་སྐྱོང་བྱེད་དགོས་རེད། ཨ་ནི་གཅིག་གི་ཆོ་ག་དང་ཁ་འདོན་དེ་ཚོ་བྱེད་དགོས་རེད་གསུང་གི་ཡོད་རེད་མ་གཏོགས་གཞན་དག་གང་གསུང་གི་ཡོད་མ་རེད་བ། ད་འདི་འདྲའི་ནམ་རྒྱུན་དེ་གནང་ཐུབ་པ་ཡིན་ན་དེ་ནས་ས་སོ་སོ་སློབ་མ་ཆགས་ཀྱི་ཡོད་རེད་མ་གཏོགས། ད་ག་ནང་ལ་སྐུ་པར་བཞག་པ་དང་ ཁ་ནས་ང་སློབ་མ་ཡིན་ཞུ་བ་ཙམ་གྱིས་སློབ་མ་ཆགས་ཀྱི་ཡོད་མ་རེད། འདི་ཡིན་ཙང་སོ་སོ་ནམ་རྒྱུན་དུ་ནས་སོ་སོ་གི་ཡ་རབས་སྤྱོད་བཟང་གི་ད་སྤྱོད་པ་གནང་ཡང་དང་ཅིག་གི་ནམ་རྒྱུན་དུ་ནས་སོ་སོ་ཁ་འདོན་འདོན་ཡང་མ་ཎི་བགྲང་ཡང་ད་གང་ཐུབ་ཐུབ་རེད། ད་ཡང་སོ་སོ་གི་དུས་ཚོད་དང་སོ་སོ་གི་ད་ནང་གི་ལས་ཀ་དེ་ཚོ་ཚང་མ་ཚར་ནས་གང་ལྟར་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་གང་ཐུབ་ཐུབ་ཅིག་ཨ་ནི་གནང་ཡ་དེ་དཔེ་མི་སྲིད་ཀྱི་ངས་གནད་འགག་ཆེན་པོ་ཅིག་མཇལ་གྱི་ཡོད། ཨ་ནི་དེ་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་གལ་ཆེ་ཤོས་དེ་ལ་ག་རེ་ཆགས་ཀྱི་རེད་ཞུས་པ་ན། ང་རང་ཚོ་གི་བསོད་ནམས་ང་ཚོ་གཅིག་གི་བསོད་ནམས་ལ་བརྟེན་ནས་ང་ཚོ་མི་གཅིག་གཉིས་ཀྱི་མ་ཡིན་པ་ང་རང་ཚོ་གི་གཅིག་གི་བསོད་ནམས་ལ་བརྟེན་ནས་ང་རང་ཚོ་བླ་མ་རྣམ་པ་གི་སྐུ་ཚེ་ཞབས་པད་བརྟན་གྱི་ཡོད་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་གི་མི་གཅིག་གཉིས་མ་ཡིན་པ་མི་ཚང་མ་གི་སྤྱི་ཚོགས་ཀྱི་ཡག་པོ་གནང་ཐུབ་པ་ཡིན་ན་དེ་ནས་བླ་མ་གི་སྐུ་ཚེ་ཞབས་པད་བརྟན་གྱི་ཡོད་རེད་མ་གཏོགས་གཞན་དག་རྒྱུ་མཚན་གང་གིས་ཡང་ཨ་ནི་ག་ཚོད་བླ་མའི་སྐུ་ཚེ་ཞབས་པད་བརྟན་ཐུབ་ཡ་གི་ནུས་པ་ཡོང་གི་ཡོད་མ་རེད། དེ་ཡིན་ཙང་ནམ་རྒྱུན་དུ་ནས་སོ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 ་གི་ཡ་རབས་སྤྱོད་བཟང་གནང་ཡ་དང་དེ་ཚོ་དང་དཔེ་མི་སྲིད་ཀྱི་ངས་གལ་ཆེན་པོ་རེད་དྲན་གྱི་ཡོད། ད་ལྟ་བར་དུ་ཁྱེད་རྣམ་པ་ཡག་པོ་གནང་ཡོད་གནང་དང་གནང་བཞིན་པ་རེད། མ་འོངས་པ་ལ་ཡང་དེ་འདྲའི་རང་བྱས་ནས་གནང་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། So we have completed the initiation. I have received this teaching from His Holiness the 41st Sakya Trichen Rinpoche, who is my root guru. And I think it is very essential to practice, especially the Avalokiteshvara deity, and also to have a good behavior, because just to call ourselves the gurus of these great masters, these great masters as our guru is, you do not become a student. In order to become, or in order to qualify as a student, we must practice, we must listen, and we must follow their instructions. If you are not following their instruction just by saying that I am these masters' student, you don't become their student. So it's a secret. The bond that you have with your master is a secret, and it is very important that if we practice diligently, of course, according to your time, according to your whatever work that you have to do. Besides that, then if you can do whatever you can to practice, that's how we will keep our masters good in health-wise, and also they will live long. So it's important for us to practice, to do our practice diligently in our daily lives. So thank you very much. སྐྱོང་བའི་སྐྱོབ་པ་མཆོག་གྱུར་པ། མཁས་གྲུབ་རྒྱ་མཚོ་ཡོངས་སུ་གང་བའི་གནས། གངས་རིའི་ཁྲོད་འདིར་བསྟན་པ་གསལ་མཛད་པ། ས་སྐྱ་པ་ཡི་བསྟན་པ་རྒྱས་གྱུར་ཅིག། གངས་ཅན་བོད་ཀྱི་ལྟེ་བ་རྡོ་རྗེ་གདན། དཔལ་ལྡན་ས་སྐྱའི་ཆོས་སྲིད་རྒྱས་གྱུར་ཅིག། གྲུབ་པའི་གདུང་བརྒྱུད་རྒྱུན་ཆད་མེད་བྱོན་ནས། ཀུན་ཀྱང་འཕྲིན་ལས་ནམ་མཁའ་མཉམ་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་འདི། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཡངས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་ཅན་བོད་རྡོ་རྗེ་གདན། ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ངག་དབང་སྒྱུ་འཕྲུལ་བླ་རི་ཀུན་གྱི་འགྲོ་ཀུན་དགའ་ཚལ་ཐེག་ཆེན་མདོ་སྔགས་ལམ། ཕན་བདེའི་བང་དུ་འབབ་པའི་འཕྲིན་ལས། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། ངག་དབང་སྒྱུ་འཕྲུལ་ལྷ་རི་ཀུན་གྱི་གདུང་། འགྲོ་ཀུན་དགའ་ཚལ་ཐེག་ཆེན་མདོ་སྔགས་ལམ། ཕན་བདེའི་བང་དུ་འབབ་པའི་འཕྲིན་ལས། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ། ཐུགས་རྗེ་ཅན་གྱིས་འགྲོ་ལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་འཛིན་བུ་སློབ་དགེ་འདུན་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།